ཐད་ལ་འགོད་པར་བྱ། དེ་ཡི་ཆེད་དུ་སྨིན་བྱེད་ཀྱི་དབང་བསྐུར་ཚང་མ་ཞུ་སྙམ་དུ། ཐོག་མར་ཀུན་སློང་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་རིན་པོ་ཆེ་ལེགས་པར་གསལ་བཏབ་སྟེ་གསན་པར་གནང་བར་ཞུ། ད་དེ་རིང་སྙིང་ཐིག་ཡ་བཞི་གི་དབང་ཆོག་གི་ནང་ནས། བི་མ་སྙིང་ཐིག་ད་མ་བུ་གཉིས་ཡོད་པའི་ནང་ནས་བི་མ་སྙིང་ཐིག་དེ་ཁ་སང་བར་དུ་གྲུབ་ཟིན་པ་རེད། ད་དེ་རིང་གི་སྐབས་སུ་ང་ད་བླ་མ་ཡང་ཏིག་གི་དབང་བཞི་ལ་ཐུག་བསྡད་པ་རེད། ད་དེ་ད་གིན་སྔོན་དུ་སྒྲིབ་པ་དག་པར་བྱེད་པ་ལ། དེ་ནས་སྒྲིབ་པ་དག་པར་བྱེད་པ་ལ་ཁྲུས་ཀྱི་རིམ་པ་སྔོན་དུ་སོང་། དེའི་རྗེས་སུ་དབང་གི་གྲལ་ལ་འདུ་བར་མི་དབང་བའི་བགེགས་ཐམས་ཅད་ལ་གཏོར་མ་བྱིན་ཞིང་རང་གནས་སུ་ཕར་བསྐྲད། དེ་ནས་དེའི་རྗེས་སུ་ལ་ཡང་བར་ཆད་མི་འཇུག་པའི་ཆེད་དུ་ལ་སྲུང་བའི་འཁོར་ལོ་བསྒོམ་ལ་སོགས་པ། ད་དེ་ཚོ་གྲས་དེ་སྦྱོར་བ་སྔོན་འགྲོ་གི་རིམ་པ་རེད། དེ་དག་སྔོན་དུ་གྲུབ་ཟིན་ནས་ད་དངོས་གཞི་དེ་ལ། དེ་ནས་ད་རྡོ་རྗེ་ཐེག་པའི་ལམ་གྱི་རྩ་བ་དེ། སྨིན་བྱེད་ཀྱི་དབང་། གྲོལ་བྱེད་ཀྱི་ཁྲིད། རྒྱབ་རྟེན་ལུང་གི་རིམ་པ་ཟེར་ནས་ད་རིམ་པ་གསུམ་ཡོང་བསྡད་པའི་ནང་ནས་ད་རེས་སྨིན་བྱེད་ཀྱི་རྩ་བ་དབང་ལ་ཐུག་པ་རེད། དེ་ལ་ཡང་དབང་ཞུ་བ་པོ་གི་ངོས་ནས་ཐོག་མར་དེ་ནས་དབང་དོན་གྱི་ཡེ་ཤེས་རྒྱུད་ལ་སྐྱེད་པར་བྱེད་པ་ལ་དེ་ནས་ཐེ་ཚོམ་མེད་པ་ཞིག་དགོས་པ་རེད། དབང་དོན་ལ་ཡང་ཡིད་ཆེས་དགོས་པ་རེད། དབང་བསྐུར་བ་པོ་བླ་མ་ལ་ཡིད་ཆེས་པ། བསྐུར་རྒྱུ་དབང་ལ་དེ་ནས་ཡིད་ཆེས་ཡོད་པ། དེ་ལ་དད་པ་བརྟན་པོ་ཡོད་པ། དེ་ནས་ཅིག་དབང་ཐོབ་ནས་དེ་ཡི་དམ་ཚིག་སྲུང་བ་ལ་ཡང་ཐེ་ཚོམ་དང་ཡིད་གཉིས་མེད་པ། འོ་ད་དེ་འདྲའི་ཅིག་གི་རིམ་པ་ལ་བརྟེན་ནས་འགྲོ་བ་མ་གཏོགས་ཐེ་ཚོམ་དང་ཡིད་གཉིས་ཀྱི་ནང་དུ་ལུས་པ་ཡིན་ན་དབང་བསྐུར་ཀྱང་ཐོབ་མི་རུང་བ་རེད། དེ་ལ་བརྟེན་ཏེ་ནས་རྣལ་འབྱོར་གྱི་རྒྱུད་དེ་ཚོ་ནང་ལ་ཡང་མདོར་ན་ཐེ་ཚོམ་ཡིད་གཉིས་སོམ་ཉི་མི་བྱ་སྟེ། བདག་གིས་དེ་ཉིད་དུ་ནི་སྔགས་སོ་དེ་བཞིན་ནོ་ཟེར་གསུངས་ཡོང་དུས། དེ་ནས་ཐེ་ཚོམ་དང་ཡིད་གཉིས་མེད་པའི་ཐོག་ནས། ལྟ་བའི་གི་གདེང་། སྒོམ་པའི་གི་གཟེར། དེ་ནས་སྤྱོད་པའི་གི་རྒྱབ་རྟེན་དང་བཅས་པའི་ཐོག་ནས། ལྟ་སྒོམ་སྤྱོད་གསུམ་ཡ་མ་བྲལ་བའི་གི་ད་གདེང་ཟབ་མོ་གི་ཐོག་ནས་དད་པ་དང་ཡིད་ཆེས། དེ་ནས་ཐེ་ཚོམ་མེད་པ་ཅིག་གི་ཐོག་ནས་ཞུས་པ་ཡིན་ན། དེ་ནས་ནང་གི་དེ་ཁོ་ན་ཉིད་ཀྱི་རྣལ་འབྱོར་གྱི་དེ་ཉིད་དེ་སད་ཐུབ་ཀྱི་རེད། དེ་ཤེས་ཐུབ་ཀྱི་རེད། དེ་རིག་ཐུབ་ཀྱི་རེད། རང་ལ་ཡོད་པའི་རང་གནས་ཀྱི་ཡེ་ཤེས། རྫོགས་པ་ཆེན་པོའི་སྐབས་སུ་ལ་ད་ཀུན་བཟང་གདོད་མའི་དེ་ནས་ཅིག་རྒྱལ་ཐབས་དེ་ལ་མངའ་བརྙེས་ཐུབ་པ་དང་དེ་ལ་དབང་འབྱོར་ཐུབ་པའི་གི་ད་ནུས་པ་དེ་ཡིད་ཆེས་དང་དད་པ་ཐོག་ནས་ཡོང་དགོས་པ་རེད། དེའི་རྩ་བ་ཡང་ཐོག་མར་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་ད་ཀུན་སློང་དེ་གལ་ཆེ་ཤོས་ཡིན་པ་རེད། གསང་སྔགས་རྡོ་རྗེ་ཐེག་པའི་ལམ་གྱི་རྩ་བ་དེ་ཡང་དང་པོ་སྐྱབས་འགྲོ་རེད། སྐྱབས་འགྲོ་མེད་ན་གསང་སྔགས་རྡོ་རྗེ་ཐེག་པའི་ལམ་གྱི་ཉམས་ལེན་ཡོང་གི་མ་རེད། དེའི་སྟེང་དུ་བྱང་ཆུབ་སྨོན་པ་དང་འཇུག་པས་དྲངས་པའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྣམ་པ་གཉིས་སྔོན་དུ་མ་སོང་ན། དེ་ནས་གསང་སྔགས་རྡོ་རྗེ་ཐེག་པའི་ལམ་དུ་ཞུགས་ཀྱང་གསང་སྔགས་རྡོ་རྗེ་ཐེག་པའི་ལམ་གྱི་ཡོན་ཏན་རྒྱུད་ལ་སྐྱེ་མི་ཐུབ་པ་རེད། དེ་འདྲ་ཡིན་དུས་དེ་ནས་བྱང་ཆུབ་ཀྱི་སེམས་ཀུན་སློང་གལ་ཆེན་པོ་ཡོད་པ་དེ་རེད། ད་དེའི་སྟེང་དུ་དེ་ནས་ཅིག་བྱང་ཆུབ་སེམས་ཟེར་བའི་སྐབས་སུ་ནམ་མཁའི་གར་ཞབས་ལ་སེམས་ཅན་གྱིས་ཁྱབ། སེམས་ཅན་གྱི་གར་ཞབས་ལ་ལས་དང་ཉོན་མོངས་པས་ཁྱབ། རྒྱུ་ལས་དང་ཉོན་མོངས་པའི་གར་ཞབས་ལ་འབྲས་བུ་སྡུག་བསྔལ་གྱིས་ཁྱབ་སྟེ་ཡོད་རེད། དེ་ལྟར་དུ་ད་འདོད་རྒྱུ་བདེ་བ་འདོད་ཀྱང་བདེ་བའི་རྒྱུ་དགེ་བ་སྒྲུབ་མ་ཤེས། མི་འདོད་རྒྱུ་སྡུག་བསྔལ་ཡིན་ཀྱང་སྡུག་བསྔལ་གྱི་རྒྱུ་ལ་ཐོག་མེད་ནས་གོམས་པའི་བག་ཆགས་ཀྱི་དབང་གིས་བསླབ་མ་དགོས་པར་རང་བཞིན་ཉིད་ཀྱིས་ངམ་ངམ་ཤུགས་ཤུགས་ཀྱིས་འཇུག་བསྡད་པ། དེ་ལྟ་བུའི་ཞེ་འདོད་དང་ལག་ལེན་ཕྱིན་ཅི་ལོག་ཏུ་སྤྱོད་པའི་འགྲོ་བ་འདི་ཐམས་ཅད་སྙིང་རེ་རྗེ་བསམ་པའི་སྙིང་རྗེའི་འདུ་ཤེས་སྔོན་དུ་བཏང་། ད་དེའི་ཆེད་དུ་དེ་རྣམས་སྡུག་བསྔལ་རྒྱུ་དང་བཅས་པ་ལས་ཐར་བའི་ཆེད་དུ་བདག་གིས་དེ་རིང་དེ་ནས་སྙིང་ཐིག་ཡ་བཞི་གི་དཀྱིལ་འཁོར་ཟབ་མོ་ལ་འཇུག། དེ་དག་གི་དབང་གི་རིམ་པ་མཐའ་དག་ལེགས་པར་རྒྱུད་ལ་སྐྱེ་བར་བྱས། དེའི་ཐོག་ནས་ལམ་རིམ་པ་གཉིས་ཀྱི་རྣལ་འབྱོར་གྱི་ཏིང་ངེ་འཛིན་ལ་བརྟེན་ནས་ཐོབ་བྱ། དེ་ནས་གདོད་མའི་ཀུན་ཏུ་བཟང་པོའི་གི་རྒྱལ་ཐབས་དེ་དག་ཁ་སྦྱོར་ཡན་ལག་བདུན་དེ་ཚེ་འདི་ཉིད་ལ་ཐོབ་ཐུབ་པར་བྱེད་ཀྱི་ཡིན་བསམ་པའི་གི་བསམ་བློ་དེ་འདྲ་ཅིག་ཡོད་པ་ཡིན་ན། དེ་ནས་ད་དབང་ཐོབ་ཐུབ་ནུས་པ་དང་བྱིན་རླབས་དེ་རང་གི་རྒྱུད་ལ་འཇུག་ཐུབ་ཀྱི་རེད། ད་དེ་རེད། ད་དེ་ཡང་དེ་ནས་རྒྱུ་མཚན་ཉིད་ཐེག་པ་དང་འབྲས་བུ་གསང་སྔགས་ཐེག་པ་གཉིས་ཡོད་པའི་ནང་ནས་སྐབས་སུ་བབ་པ་གསང་སྔགས་ཀྱི་ཐེག་པ་དེ་རེད། དེ་ལ་ཡང་ད་ཕྱི་བྱ་སྤྱོད་རྣལ་འབྱོར་གྱི་ཕྱི་བྱ་བ་དང་སྤྱོད་པ་གཉིས། ད་ནང་རྣལ་འབྱོར་དང་རྣལ་འབྱོར་བླ་མེད་ཀྱི་རྒྱུད་བཞི་ཡོད་པ་རེད། ད་སྤྱི་དང་ཐུན་མོང་བྱས་ཡོང་དུས་ཡང་ཕྱི་ལ་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་གྱི་རྒྱུད་གསུམ་བརྩི་བ་གཅིག། ནང་ལ་ཡང་དེ་ནས་དབང་སྒྱུར་ཐབས་ཀྱི་ཐེག་པ་གསུམ་དྲུག་ཏུ་འདོད་པ་དེ་འདྲ་ཞིག་ཡོད་པ་རེད། དེ་རྒྱ་གར་ལ་ཡིན་ན་ནི་གསར་རྙིང་ཟེར་ཡག་གི་དེ་འདྲ་གི་རིགས་ཡོད་མ་རེད་དེ། ཡིན་ན་ཡང་འགྱུར་སྔ་ཕྱི་གི་ཐོག་ནས་ད་སྔ་འགྱུར་རྙིང་མ་ཟེར་དེ་ནང་ལ་འདི་སྔ་འགྱུར་རྙིང་མའི་ནང་ལ་འགྲོ་གི་ཡོད་རེད། འགྱུར་སྔ་ཕྱི་གི་ཐོག་ནས། དེ་ནས་དེ་ལ་ཡང་ད་ནང་རྒྱུད་ཡོ་ག་གསུམ་དང་དབང་སྒྱུར་ཐབས་ཀྱི་ཐེག་པ་གསུམ་དུ་དབྱེ་བ་དེ་རྒྱུད་བསྐྱེད་པ་མ་ཧཱ་ཡོ་ག་དེ་གཞི་རེད། ལམ་རྫོགས་པ་ཨ་ནུ་ཡོ་ག་དེ་ལམ་རེད། མན་ངག་རྫོགས་པ་ཆེན་པོ་ཨ་ཏི་ཡོ་ག་དེ་འབྲས་བུ་རེད། ད་དེ་གསུམ་གྱི་ནང་ནས་ད་རེས་འདི་ཕྱི་མ་མན་ངག་རྫོགས་པ་ཆེན་པོ་ཨ་ཏི་ཡོ་ག་འབྲས་བུ་དུ་གྲགས་པའི་དབང་དེ་ད་སྐབས་སུ་བབ་པ་རེད། ད་དེ་ལ་ཡང་འདི་ནས་མར་འདོན་ཡོང་དུས་དེ་ནས་ཐུགས་གཏད་དེ་གསན་པར་ཞུ། ཕྲ་བ་དེ་ཉིད་བསྟན་བཅོས་ལ། ངལ་གསོ་སྐོར་གསུམ་མཛོད་ཆེན་བདུན། རང་གྲོལ་སྐོར་གསུམ་དགོངས་གཏེར་མཁའ་འགྲོ་ཡང་ཏིག་ཟབ་ཅིང་རྒྱ་ཆེ་བའི་གདམས་ངག་ཅི་རིགས་པ་ཇི་སྙེད་བཞུགས་པ་ལས། ད་དེ་ཚོ་བླ་མ་བརྒྱུད་པའི་རིམ་པ་རེད། བླ་བརྒྱུད་ཀྱི་རིམ་པ་དེ་རྣམས་ལས། ད་ད་རིང་གི་སྐབས་སུ་བབ་པ་དེ་ག་རེ་ཟེར་ན། བྲམ་ཟེ་སྙིང་པོ་གྲུབ་པའམ་ཡང་ན་མཚན་བདེ་མཆོག་སྙིང་པོའམ་སློབ་དཔོན་འཇམ་དཔལ་བཤེས་གཉེན་དུ་གྲགས་པ་དེ་ཉིད་ཀྱིས་གདུལ་བྱའི་བློ་ཡུལ་དུ་ཐོན་པའི་གདམས་པ་ནི། རྫོགས་པ་ཆེན་པོ་འདི་ལ་ཕྱི་སེམས་སྡེ། ནང་ཀློང་སྡེ། གསང་བ་མན་ངག་གི་སྡེ་གསུམ་དུ་བཀྲལ་བ་ལས། འདི་གསང་བ་མན་ངག་གི་སྡེ་ཕྱི་མའི་དགོངས་པ་ལྟ་བུ་ཡིན་རེད། ད་དེ་ཡང་ནང་གསེས་སུ་དབང་པོའི་ཁྱད་པར་ལ་དགོངས་ཏེ་སློབ་དཔོན་ཆེན་པོ་ཤྲཱི་སིང་ཧ་གིས་ད་ཕྱི་སྐོར་ནང་སྐོར་གསང་སྐོར་ཡང་གསང་གི་སྐོར་ཏེ་སྐོར་སོ་ཆེན་པོ་བཞི་ཕྱེ་བའི་ནང་ནས། དེ་ནས་ཕྱི་སྐོར་ད་འདི་ཡང་གསང་གི་སྐོར་དེ་ཡིན་པ་རེད། ཡང་གསང་སྐོར་དེ་འདོན་བཞག་ན། དེ་མ་གནང་ན་དེའི་ནང་དུ་ད་ནང་ཚན་སྔ་མ་གསུམ་པོ་དེ་ཞོར་ལ་ཚང་བསྡད་པ་རེད། ཆེད་དུ་རེ་རེ་བཞིན་དུ་མི་དགོས་པ་རེད། ད་དེ་ལ་བརྟེན་ནས་ཡང་གསང་བླ་ན་མེད་པ་འོད་གསལ་འཕོ་བ་ཆེན་པོའི་ལམ་མཆོག་མན་ངག་སྙིང་ཐིག་ཞེས་པ་ཁྲིད་པ་ཙམ་གྱིས་སངས་རྒྱ་བར་བྱེད་པའི་གདམས་པ་ཟབ་མོ་མང་དུ་བཞུགས་པ། སྐབས་སུ་བབ་པ་ནི་གང་གི་སྐུ་དངོས་དང་ཁྱད་པར་མེད་ཅིང་ཞལ་གྱིས་བཞེས་པའི་བླ་མ་ཡང་ཏིག་ཡིད་བཞིན་ནོར་བུ་ཞེས་བཀའ་གཏེར་བཅུད་ཀྱི་ཀུན་གྱི་བཅུད་དྲིལ་བ་བརྒྱུད་པ་གསེར་གྱི་ཉག་ཐག་དང་བཻ་ཌཱུརྱ་ཡི་ཕྲེང་བ་བརྒྱུས་པ་ལྟ་བུ་བརྒྱུད་པའི་གི་ཟམ་མ་ཆད་པ་དཔལ་ལྡན་རྩ་བའི་བླ་མའི་བར་དུ་རིམ་པར་བཞུགས་པ་དེ་ཉིད་ཀྱི་སྒོ་ནས་དབང་བསྐུར་བ་ལ། དེ་ཡང་སྒྲ་ཐལ་འགྱུར་རྩ་བའི་རྒྱུད་ལས། དབང་གི་རྣམ་པ་བཞི་ཡིས་ཀྱང་། སྐལ་པ་ལྡན་པ་སྨིན་པར་བྱ། སྤྲོས་བཅས་ཉིད་དང་སྤྲོས་མེད་དང་། ཤིན་ཏུ་སྤྲོས་མེད་རབ་སྤྲོས་མེད། དབྱེ་བ་བཞི་ཡི་ཚུལ་ཀྱང་དད་ལྡན་རང་རྒྱུད་སྨིན་པར་བྱ། ད་ཁ་སང་ཡོད་པ་རེད། དེ་རིང་ཡོད་པ་རེད། དེ་ནས་སྤྲོས་བཅས་སྤྲོས་མེད་ཤིན་ཏུ་སྤྲོས་མེད་རབ་ཏུ་སྤྲོས་མེད་དེ་དབང་པོའི་ཁྱད་པར་དང་ད་གཅིག་གི་ཤེས་རབ་ཀྱི་ཁྱད་པར་ལ་བརྟེན་ནས་དེ་ནས་རིམ་པ་བཞི་དེ་འགྲོ་གི་ཡོད་པ་རེད། དབང་བཞི་ཡི་རིམ་པར་བྱུང་བ་ལགས་ཏེ། དེ་ལ་ཡང་རྒྱུ་གཉིས་རྐྱེན་བཞི་ཚོགས་པ་ཞིག་དགོས་ཤིང་། དོན་གྱི་ཨ་བྷི་ཤེ་ཀའི་སྒྲ་སྟོར་བ་དང་བླུགས་པ་ལ་འཇུག་པའི་སློབ་མའི་རྒྱུད་རྡོ་རྗེ་བཞི་ཡི་རང་བཞིན་དུ་ཡེ་ནས་མཚུངས་ལྡན་དུ་གནས་པ་ལ་ཁམས་ཀྱི་དྲི་མ་སྒྲིབ་པ་སྟོར་ཞིང་། ལྷན་ཅིག་སྐྱེས་པའི་ཡེ་ཤེས་སད་པའམ་བླུགས་པས་ན་གཏོར་བླུགས་སམ་ལྷན་ཅིག་བྱེད་པའི་རྒྱུ་ཞེས་པའི་དོན་ཡིན་ལ། དེ་ལ་ཡང་རྐྱེན་བཞི་ཚོགས་དགོས་པས་རྒྱུ་ཡི་རྐྱེན་བཤད་མ་ཐག་པ་ལྟར་ལ། བདག་པོའི་རྐྱེན་རྡོ་རྗེ་སློབ་དཔོན་དབང་གི་དེ་ཉིད་ལ་མངའ་འབྱོར་བས་དམིགས་པའི་རྐྱེན་ཆོ་ག་དང་མཚན་མ་རྫས་དང་མཚན་མའི་ཏིང་ངེ་འཛིན་གྱིས་དེ་མ་ཐག་པའི་རྐྱེན་ནི་རྒྱུ་བཞིས་སད་པར་བྱེད་པ། ཆན་ལ་ཕབ་བཏབ་པ་ལྟ་བུའི་དབང་བཞི་སོ་སོར་ནུས་པའི་གློ་བུར་གྱི་དྲི་མ་ཆ་དང་བཅས་པ་བཀྲུ་ཞིང་ལམ་སྒོམ་རུང་བ་དང་འབྲས་བུ་ཐོབ་རུང་བའི་སྐལ་པ་བཟང་པོ་རྒྱུད་ལ་འབྱོར་བས་ན་དབང་ཞེས་གྲགས་པ་ལ། ད་སེམས་རྒྱུད་ལས་སུ་རུང་བར་བྱེད་པ་ལ་དབང་རེད། སྔོན་ཐོག་མ་མེད་པ་ནས་མ་རིག་པ་གི་དབང་གིས་སེམས་དེ་བསྒྲིབས་པ་ཡིན་དུས་རང་ལ་ཡོད་པའི་གི་ཆོས་ཉིད་དེ་མཐོང་མ་ཐུབ་པ་རེད། ད་ལྟ་འདིའི་སྐབས་སུ་ད་ལྷན་ཅིག་སྐྱེས་པའི་ཡེ་ཤེས། དེ་ནས་ཅིག་སློབ་མའི་འོ་རེད། ད་ཨ་བྷི་ཤེ་ཀ་ཟེར་བའི་གི་སྒྲ་དེ་ལ་ད་གཏོར་བ་དང་ཡང་ན་བླུགས་པ་ལ་འཇུག་པས། དེ་ནས་ག་རེ་གཏོར་བ་རེད་ཟེར་ན་ཁམས་ཀྱི་དྲི་མ་དེ་ཡི་སྒྲིབ་པ་དེ་གཏོར་བ་རེད། དེའི་བག་ལ་ཞ་བའམ་བག་ལ་རང་སར་ཞི་བ་ཡིན་པ་རེད། དེ་ཡིན་པའི་རྒྱུ་མཚན་དེ་སློབ་མའི་གི་རྒྱུད་དེ་ཡེ་གདོད་མ་ནས་སྐུ་རྡོ་རྗེ་གསུང་རྡོ་རྗེ་ཐུགས་རྡོ་རྗེ་ཡེ་ཤེས་རྡོ་རྗེ་དེ་རྡོ་རྗེ་བཞི་ཡི་རང་བཞིན་དུ་ཡེ་ནས་ཡོད་པ་ཡིན་པ་ལ་ཡིན་པར་ཤེས་ཡོང་དུས་ཙམ་པ་ལ་དེ་ནས་རང་རྒྱུད་ལ་ཡོད་པའི་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་སད་ཡོང་བ་རེད། འོ་དེ་ཡང་སད་པའམ་ཡང་ན་བླུགས་པ་ཡིན་དུས་ད་དེ་ཡི་སྒྲ་གི་ཐོག་ནས་ཡོང་བ་རེད། དེ་ལྟ་བུའི་གི་ད་ཅིག་ཉམས་སུ་ལེན་པ་ཡིན་ན། དེ་ནས་དབང་བཞི་སོ་སོའི་གི་ནུས་པ་ལ་བརྟེན་ནས་གློ་བུར་གྱི་དྲི་མ་བག་ཆགས་དང་བཅས་པ་ཐམས་ཅད་དེ་བཀྲུས་པའམ་བག་ལ་ཞ། དེ་ནས་ལམ་བསྐྱེད་པའི་རིམ་པ་དང་འབྲས་བུ་རྫོགས་པའི་རིམ་པ་དེ་རིམ་པ་གཉིས་ཀྱི་རྣལ་འབྱོར་གྱི་ཏིང་ངེ་འཛིན་ལ་དབང་ཐོབ། དེའི་དབང་གིས་དེ་ནས་འབྲས་བུ་མ་ནོར་བ་ཐོབ་རུང་བའི་སྐལ་པ་བཟང་པོ་རྒྱུད་ལ་འཇོག་ཐུབ་པ་ཡིན་པ་ཡིན་དུས་དབང་བ། སྟོབས་དང་ལྡན་པ་ནུས་པ་དང་ལྡན་པ་ཞེས་པ་གྲགས་པ་ལས། ཐོག་མར་སྤྲོས་བཅས་བུམ་དབང་ཟབ་མོ་བསྐུར་བ་ལ་སློབ་དཔོན་གྱི་བགྱི་བ་འོས་པ་ནི་སྔོན་དུ་གྲུབ་ཟིན་ནས། ད་སློབ་མ་ཁྱེད་རང་རྣམས་ཀྱི་ངོ་སྐལ་དུ་གྱུར་པ་མཎྜལ་འབུལ་བ་འདོད་པའི་དོན་དུ་གསོལ་བ་འདེབས་པ་གཉིས་ཀྱི་ནང་ནས་ཐོག་མར་བླ་མ་བརྒྱུད་གསུམ་འདུས་པའི་ངོ་བོ་དཀྱིལ་འཁོར་གྱི་གཙོ་བོ་དང་། ད་དབང་བསྐུར་བ་པོ་རྡོ་རྗེ་སློབ་དཔོན་དེ་བརྒྱུད་པ་གསུམ་ལྡན་ཡིན་དུས་ད་ངོ་བོ་དཀྱིལ་འཁོར་དུ་གཙོ་བོ་དབྱེར་མེད་ཡིན་པ་ལ་ཡིན་པར་ཡིད་ཆེས་པའི་ཐོག་ནས་སྐུ་གསུམ་གྱི་ཞིང་ཁམས་མཎྜལ་འབུལ་བའི་རྒྱས་པར་ཐུགས་ལ་བཏགས་པར་ཞུ། མཎྜལ་འབུལ་བ་སྔོན་དུ་སོང་ནས་ད་གསོལ་བ་འདེབས་པ་ནི། རྡོ་རྗེ་ཐེག་པའི་ལམ་གྱི་རྩ་བ་མེད་དུ་མི་རུང་བ་དངོས་གྲུབ་མྱུར་དུ་ཐོབ་པར་བྱེད་པ་ལྟར་སྣང་དང་སྒྲོ་སྐུར་གྱི་དབང་གིས་མ་ཡིན་པར་བླ་མ་དང་ལམ་གྱི་གདམས་པ་ལ་ཐེ་ཚོམ་མེད་པར་དང་འདོད་ཡིད་ཆེས་ཀྱི་དད་པ་རྩ་བར་བཟུང་སྟེ། གནས་དུས་སྟོན་འཁོར་ཐ་མ་རང་རྒྱུད་པ་དམན་པའི་དག་པའི་སྣང་བ་ལ་མ་རྨོངས་པ་ཞིག་དང་། ཐབས་ལ་མཁས་པའི་ཆོ་ག་རྒྱུ་ཉིད་ཅན་ཞིག་ལ་ངེས་པ་ཡོད་པ་ཡོད་པ་ཆོག་པ་ཡིན་པས་རང་རེ་འདོད་པའི་ས་ཕྱོགས་སྐུ་གསུམ་དག་པའི་ཞིང་སྟོན་འཁོར་དགོངས་པ་ཐ་མི་དད་པའི་གོ་བ་དང་ཁྱད་པར་བླ་མ་ཡེ་ཤེས་དམ་པའི་རང་གཟུགས་རྡོ་རྗེ་འཆང་དངོས་སྙམ་པའི་དད་གུས་སྤྲོ་དགའ་སྔ་ན་མེད་པ་དང་བཅས་པའི་སྒོ་ནས། ད་རྡོ་རྗེ་ཐེག་པའི་ལམ་གྱི་རྩ་བ་མེད་དུ་མི་རུང་བ་དེ། དེ་ནས་ལམ་ལ་དེ་འདྲ་བ་ཞིག་ལ་བརྟེན་ནས་དངོས་གྲུབ་མྱུར་དུ་ཐོབ་དགོས་པ་རེད། དེ་ཐོབ་པར་བྱེད་པ་ལ་དེ་ནས་གཅིག་གི་ལྟར་སྣང་དང་སྒྲོ་སྐུར་གྱི་དབང་དུ་སོང་བ་མ་ཡིན་པར། དེ་ནས་གཅིག་གི་བླ་མ་དང་ལམ་གྱི་གདམས་པ་ལ་ཡང་ད་ལྟ་གོང་དུ་ཞུས་པ་ལྟ་བུ་ཐེ་ཚོམ་མེད་པ་གཅིག་དང་། དང་འདོད་ཡིད་ཆེས་ཀྱི་དད་པའི་རྩ་བ་བཟུང་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད། དེ་ནས་ད་ལྟ་གནས་འདི་ལྟ་བུ་ཡིན་ན་ཡང་ཐ་མལ་པའི་གི་གནས་ལྟ་བུ་མ་ཡིན་པ། གནས་དུས་སྟོན་འཁོར་དེ་ཚོ་ཐམས་ཅད་དེ་ཐ་མལ་རང་རྒྱུད་པ་ལ་འཛིན་པ་མ་ཡིན་པ་དག་པའི་སྣང་བ་ལ་མ་རྨོངས་པ་ཞིག་དགོས་པ་རེད། ད་དེ་སྦྱང་མ་ཐུབ་ན་གསང་སྔགས་རྡོ་རྗེ་ཐེག་པའི་གི་ད་ཆ་རྐྱེན་དེ་ཚང་གི་ཡོད་མ་རེད། དེ་འདྲ་ཡིན་དུས་གཅིག་གི་རང་རེ་འདོད་པའི་ས་ཕྱོགས་དེ་སྐུ་གསུམ་དག་པའི་ཞིང་། ད་ནི་སྟོན་འཁོར་དགོངས་པ་ཐ་མི་དད་པ་ཞིག་ཡིན་བསམ་པའི་གི་ད་དེ་ལྟར་ཤེས་པ་ལ་ཡིད་ཆེས་པ་དང་། དེ་ནས་ཁྱད་པར་དུ་དབང་བསྐུར་བ་པོ་བླ་མ་ རང་ངོས་ནས་སོ་སོ་སྐྱེ་བོ་ཐ་མལ་པ་ཡིན་ན་ཡང་ཨ་ནི་གཅིག་གི་དག་པའི་སྣང་བ་ལ་བླ་མ་ཡེ་ཤེས་དམ་པའི་རང་གཟུགས་རྡོ་རྗེ་འཆང་དངོས་ཡིན་སྙམ་པའི་གི་ད་དད་པ་དང་སྤྲོ་བ་དེ་འདྲ་ཅིག་ཡོད་པའི་སྒོ་ནས་ཕྱག་མེ་ཏོག་པདྨ་ཁ་འབུས་པ་ལྟ་བུ་ཐལ་མོ་སྙིང་གར་སྦྱར་ཏེ་གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛད་པར་ཞུ། ད་དེ་ནས་སྐྱབས་སུ་འགྲོ་བ་ནི་ནང་པ་སངས་རྒྱས་པའི་ཁྱད་ཆོས་ཡིན་ལ། དེ་ཡང་ད་རེ་རེ་བཞིན་དུ་ཞུ་མ་དགོས་པ་བྱས། ཚིག་དེ་མར་འདོན་ཡོང་དུས་སྙན་གཏད་ན་དོན་གསན་ཐུབ་པ་རེད། དེ་ནས་སྐྱབས་སུ་འགྲོ་བ་ནི་ནང་པ་སངས་རྒྱས་པའི་ཁྱད་ཆོས་ཡིན་ལ། དེ་ལ་ཡང་ཐེག་པ་གོང་འོག་སོ་སོའི་ལམ་གྱི་སྐྱབས་སུ་འགྲོ་ཚུལ་མང་དུ་ཡོད་ན་ཡང་། སྐབས་སུ་བབ་པ་ནི་ཐེག་ཆེན་བྱང་ཆུབ་སེམས་དཔས་ཀུན་ནས་བསླངས་ཏེ་གསང་མཆོག་རྡོ་རྗེ་ཐེག་པའི་རང་ལུགས་རྡོ་རྗེ་ཕུང་པོའི་བྱེད་བཅིངས་ལ་བརྟེན་ནས་སྦྱོང་བྱེད་ཐབས་ཁྱད་པར་ཅན་རྩ་ཐིག་རླུང་གསུམ་གནད་དུ་བསྣུན་ནས་སྦྱང་བྱ་ཉོན་མོངས་པའི་རླུང་ལྔ་རྣམ་པར་སྦྱངས་ཤིང་སྦྱང་གཞི་སྐུ་དང་ཡེ་ཤེས་མངོན་དུ་བྱེད་པའི་མྱུར་ལམ་ཁྱད་པར་ཅན་གྱི་སྐྱབས་སུ་འགྲོ་བ་ཡིན་ཚུལ་ཤེས་པའི་སྒོ་ནས་འདི་ཡི་རྗེས་ཟློས་མཛད་པར་ཞུ། རླུང་ལྔ་རྣམ་དག་དྭངས་མའི་སྐུ། སྐལ་ལྡན་རང་གི་ལུས་ཀྱི་འཁོར་ལོ་བཞི་ཡི་རྩ་འདབ་དགེ་འདུན་ཐིག་ལེ་ཆོས་རླུང་ལྔའི་དྭངས་མ་ཡེ་ཤེས་ལྔ་ནི་ཉོན་མོངས་པ་ཡེ་ནས་དག་པའི་སངས་རྒྱས་སྐུ་གསུམ་གྱི་བདག་ཉིད་རང་ངོ་ཤེས་པའི་སྒོ་མཉམ་དུ་དོན་དམ་པའི་སྐྱབས་སུ་འགྲོ་བར་གྱིས་ཤིག། དེ་ལྟར་སེམས་བསྐྱེད་པ་ནི་གང་ཟག་གི་བློ་ཚོད་དང་བསྟུན་པའི་སེམས་ཅན་ལ་དམིགས་པ་དང་ཆོས་ལ་དམིགས་པ། དམིགས་མེད་དོན་གྱི་སེམས་བསྐྱེད་ཀྱི་བར་གོང་འཕེལ་ལ་བསླབ་དགོས་མོད། སྐབས་སུ་བབ་པ་ལ་སངས་རྒྱས་དང་སེམས་ཅན་རིགས་མ་འདྲེས་ཀྱི་ཁྱད་པར་ལས་མེད་པས། རང་རེ་སེམས་ཅན་གྱི་ཁམས་ན་སངས་རྒྱས་སྐུ་གསུམ་རང་ཆས་སུ་བཞུགས་པ་ཡིན་ཀྱང་ཀུན་གཞི་ལུང་མ་བསྟན་མ་རིག་པ་གསུམ་དང་མཚུངས་པར་ལྡན་པའི་གློ་བུར་གྱི་དྲི་མས་བསྒྲིབས་ནས་ཡོད་པ་བླ་མའི་དྲིན་གྱིས་ཐབས་ཟབ་མོ་སྐད་ཅིག་ལ་ཤན་ཕྱེ་ནས་གཞི་ལས་འཕགས་པའི་དོན་ཚུལ་གཟུགས་སུ་ངོ་སྤྲོད་པའི་བྱེ་བྲག་ཕྱེ་མ་ཐག་པར་རིག་པ་རང་སོ་ཐར་རིག་པ་ཡེ་ཤེས་ཀྱི་རང་བྱུང་མངོན་སུམ་དུ་མཐོང་སྟེ་རྟོགས་གྲོལ་དུས་མཉམ་དུ་འགྱུར་ངེས་པས་ན། དེ་ལྟ་བུའི་གདམས་པ་ཐོབ་ནས་ད་སེམས་བསྐྱེད་ཀྱི་སྐབས་སུ་ལ་ཡ་སྤྱིར་གང་ཟག་རྣམས་ཀྱི་ཁམས་དང་དབང་པོ་མོས་པ་གི་སྒོ་ནས་བློ་ཚོད་དང་བསྟུན་པའི་ཐོག་ནས་འགྲོ་སྟངས་སོ་སོ་ཡོད་པ་རེད། ཡིན་ན་ཡང་སྐབས་སུ་བབ་པ་ལ་ད་སངས་རྒྱས་དང་སེམས་ཅན་གཉིས་དེ་རིགས་མ་རིགས་ཀྱི་ཁྱད་པར་ཅིག་རེད། ཕར་ལྟའི་འཁོར་བ་ཚུར་ལྟའི་མྱང་འདས་ཟེར་རྫོགས་ཆེན་གྱི་སྐབས་སུ་ད་ཕར་ལྟའི་འཁོར་བ་ཟེར་དུས་རྣམ་པར་ཤེས་པ་ཚོགས་དྲུག་གི་ཡུལ་ལ་ད་ནི་ཅིག་འཛིན་ཡོང་དུས་ཞེན་ཅིང་ཆགས་ཡོང་དུས་འཁོར་བ་ཆགས་པ་རེད། རྣམ་ཤེས་ཚོགས་དྲུག་དེ་ཚུར་བསྡུས་བྱས་ནས་ནང་དུ་རང་བྱུང་གི་རིག་པ་གཅིག་གི་ནང་དུ་བཞག་ན་གྲོལ་བ་རེད། འཇམ་དཔལ་མཚན་བརྗོད་ནང་ནས་སྐད་ཅིག་གཅིག་གིས་བྱེ་བྲག་ཕྱེད། སྐད་ཅིག་གཅིག་གིས་རྫོགས་སངས་རྒྱས་གསུང་ཡ་དེའི་ཐོག་ནས་ཡོང་གི་ཡོད་པ་རེད། དེ་ལ་ཡིན་དུས་རང་རེ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡ་སེམས་ཀྱི་ཁམས་ན་སངས་རྒྱས་སྐུ་གསུམ་གྱི་རང་ཆས་དེ་ཡོད་གདོད་མ་ནས་ཡོད་རེད་མ་གཏོགས་ད་ལྟ་བླ་མེད་ཀྱི་དབང་བསྐུར་ནས་གསར་དུ་རྙེད་ཡོང་བ་ལྟ་བུ་མ་རེད། རང་ལ་ཡོད་པའི་སྐུ་གསུམ་དེ་རང་ཆས་སུ་ཡོད་པ་དེ་ད་ངོ་ཤེས་པ་དེ་རེད། དེ་འདྲ་ཡིན་དུས་དེ་ནས་ཅིག་འོ་ད་རིག་པ་ཡེ་ཤེས་ཀྱི་རང་བྱུང་མངོན་སུམ་དུ་མཐོང་སྟེ་རྟོགས་གྲོལ་དུས་མཉམ་དུ་འགྱུར་ངེས་པ་རེད། དེ་ལྟ་བུའི་གདམས་པ་ཐོབ་པར་བྱ་སྟེ་དོན་མངོན་སུམ་དུ་རྟོགས་པར་བགྱིའོ་སྙམ་སྟེ་འདི་ཡི་རྗེས་ཟློས་མཛད་པར་ཞུ། ཨེ་མ་ཧོ། ཀྱིས་རྟོགས་པར་བྱའོ། རང་གི་རིག་པ་མངོན་སུམ་གྱི་ཡེ་ཤེས་ལམ་སྣང་བ་རྣམ་པ་བཞི་ཉམས་སུ་ཉམས་མྱོང་དུ་སེམས་སྔ་ན་མེད་པ་སེམས་བསྐྱེད་པར་བྱ་བ་ལ་འདི་ཡི་རྗེས་ཟློས་མཛད་པར་ཞུ། ཨེ་མ་ཧོ། ཉིད་དུ་རྟོགས་པར་བྱའོ། དབྱིངས་ཀ་དག་ཆོས་སྐུ་སྐྱེ་བ་མེད་པ་ནམ་མཁའ་ལྟ་བུ་དང་ཡེ་ཤེས་ལྷུན་གྲུབ་རང་རིག་སྐུ་གསུམ་གྱི་ངོ་བོ་སྤྲོས་པའི་མཐའ་བཞི་ལས་འདས་པ་ཚིག་དང་ཡི་གེ་མེད་པའི་དོན། སྨྲ་བསམ་བརྗོད་མེད་ཆེན་པོ་ཉིད་རང་ངོ་ཤེས་པའི་བྱ་སྙམ་དུ་སེམས་བསྐྱེད་ཅིག་དང་། ལྔ་པ་གསུང་བསྐུལ་གདགས་པ་ནི། འཁོར་བའི་ཀུན་རྟོག་ཡེ་ཤེས་ལྔས་གསུངས་པའི་ཕྱིར། ཚོན་སྐུད་སྣ་ལྔ་རྒྱལ་བ་རིགས་ལྔ་དངོས་སུ་དམིགས་ཤིང་། ཚོན་སྐུད་སྣ་ལྔ་དེ་དག་མཚོན་བྱེད། ཚོན་སྐུད་སྣ་ལྔ་མཚོན་བྱ་དེ་ད་ནི་རྒྱལ་བ་དོན་དམ་པའི་རྒྱལ་བ་རིགས་ལྔ་ལ་ཡ་ད་དམིགས་པ་ཡིན་པ་རེད། དེ་ནས་དེ་བཏགས་པས་དེ་ནས་ཅིག་ཀུན་ཏུ་རྟོག་པའི་མ་རིག་པ་ཆེན་པོ་འདི་ཡེ་ཤེས་ལྔ་ཡི་ངོ་བོ་ལ་གྱུར་ནས། ཨ་ནི་ཡེ་ཤེས་ལྔ་ཡི་ངོ་བོ་ལ་རྟག་ཏུ་མཉམ་པར་བཞག་པས། ཨ་ནི་ཀུན་རྟོག་མ་རིག་པ་ཆེན་པོའི་གི་བར་དུ་གཅོད་པའི་གི་གོ་སྐབས་མེད་པ་རེད། དེ་ལ་བརྟེན་ནས་ཕྱི་ཡི་གདོན་དང་བར་ཆད་ལ་སོགས་པའི་གི་འཇུག་པའི་གོ་སྐབས་མེད་པ་རེད། དེ་ལ་བརྟེན་ཏེ་ད་སྲུང་བ་ནང་ནས་སྲུང་བ་དམ་པ་སྲུང་བ་མཆོག་ཏུ་གྱུར་པ་མཚོན་བྱེད་བརྡ་ཐབས་འདི་གི་སྟེང་ནས་མཚོན་བྱ་ཡེ་ཤེས་ལྔ་རང་ལ་ཡོད་པའི་རང་ཆས་དེའི་ནང་དུ་མཉམ་པར་བཞག་ཐུབ་ན་དེ་ངོ་ཤེས་ན་དུས་རྟག་ཏུ་སྲུང་བ་རེད། དེ་མཚོན་པའི་བརྡ་རེད། ཨོཾ་ཨཱཿཧཱུྃ་སྭཱ་ཧཱུྃ་སྭཱ་ཧཱ། ཨོཾ་ཨཱཿཧཱུྃ་སྭཱ་ཧཱ། འོ་རིགས་ཀྱི་བུ་རྣམས་ཅི་རེ་བསམ་ཤེས། ད་ཁྱེད་རྣམས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པར་ཞུ། ད་ཡེ་ཤེས་པ་དབབ་ཟེར། ཡེ་ཤེས་པ་དབབ་ཟེར་དུས་ཡེ་ཤེས་པ་གཞན་པ་ཅིག་ནས་ཚུར་ཁྲིད་བྱས་ནས་དབབ་ཡོང་བའི་སྐད་ཆ་མ་རེད། ད་འདིའི་སྐབས་སུ་ལ་སྒོ་གསུམ་ཐ་མལ་དུ་མ་ལུས་པ། ལུས་ལྷ་ཡི་སྐུ། ངག་སྔགས་ཀྱི་གསུང་། དྲན་རྟོག་ཡེ་ཤེས་ཀྱི་རོལ་པ་ལ་ཡེ་ནས་ཡོད་པ་ལ་ཡོད་པར་ངོ་ཤེས་པ་རེད། ད་རིམ་པ་བཞིན་དུ་འགྲོ་ཡོང་དུས་དང་པོ་དམ་ཚིག་པ་བསམ་ཡ། དེའི་རྗེས་སུ་ཡེ་ཤེས་པ་དབབ་ཡ་ལ་སོགས་པ་ཡོད་རེད་དེ། ད་འདིའི་སྐབས་སུ་ལ་གཙོ་བོ་དེ། དེ་ནི་རྐང་པ་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས། ལུས་གནད་དྲང་པོར་བསྲང་། རླུང་ཁ་སྦྱོར་དུ་འཛིན། རེད་བ། རླུང་ཁ་སྦྱོར་དུ་འཛིན། དེ་ནས་སེམས་ལྷོད་ཀྱིས་གློད་ནས་ད། ཁྱེད་རང་ཚོ་གི་ལུས་དེ་ཆོས་སྐུ་ཀུན་ཏུ་བཟང་པོ་གཅིག་ལ་ཡ་ཕར་བསྒོམ། དེ་ནས་ཆོས་སྐུ་ཀུན་ཏུ་བཟང་པོ་ལ་བསྒོམ་ཡོང་དུས། དེ་ཡང་དེ་ནི་གཅིག་བདེན་པར་གྲུབ་པ་དང་རང་བཞིན་གྱིས་གྲུབ་པ། ཅིག་སྡོད་ལུགས་ནས་གྲུབ་བསྡད་པ་ལྟ་བུ་མ་ཡིན་པ་སྣང་སྟོང་ཆུ་ཟླ་ལྟ་བུ། མདོར་ན་ཆུ་ནང་དུ་ད་ཟླ་བའི་གཟུགས་བརྙན་ཤར་བ་བཞིན་དུ་གང་ལ་དམིགས་པ་ཙམ་ཞིག་ད་ནི་ཅིག་གསལ་སྟོང་འཇའ་ཚོན་ལྟ་བུ་དང་ཆུ་ཟླ་ལྟ་བུ་གསལ་བའི་ངོས་ནས། དེ་ནི་ལྟེ་བ་ལ་རྩ་འདབ་64། སྙིང་ག་ལ་ཡ་དེ་ནས་ཅིག་གི་རྩ་འདབ་བརྒྱད། མགྲིན་པ་ལ་ཡང་རྩ་འདབ་16། སྤྱི་བོ་ལ་ཡང་རྩ་འདབ་32། 32་ཟེར་བ་ད། འོ་འདུག་སེ་གདུགས་ཀྱི་རྩིབས་མ་བརྐྱངས་པ་ལྟ་བུ། ད་ལྟ་ང་ཚོ་ཉི་གདུགས་འམ་ཆར་གདུགས་ཀྱི་ད་གདུགས་ཀྱི་རྩིབས་མ་བརྐྱངས་པ་ལྟ་བུ་དེ་བྱས་ནས་རྩ་འཁོར་སོ་སོའི་གི་དབུས་སུ་ལ་ཡང་ཀུན་བཟང་ཡབ་ཡུམ་རེ་རེ་བྱས་ནས་ད་ཅིག་གི་རྩ་འདབ་64་ལ་ཀུན་བཟང་ཡབ་ཡུམ་རེ་རེ། སྙིང་ག་རྩ་འདབ། མགྲིན་པའི་རྩ་འདབ། སྤྱི་བོ་རྩ་འདབ་ཐམས་ཅད་ལ་ཡང་ཀུན་བཟང་ཡབ་ཡུམ་རེ་རེ་དང་། དེ་ནས་ཅིག་གི་རྩ་འདབ་རྣམས་སུ་ལ་རྩ་དབུ་མ་ལ་ཡང་འདུག་སེ་བསྒོམ། རྩ་འདབ་རྣམས་སུ་དེ་ནས་སྐུ་དང་ཐིག་ལེ་འོད་ཀྱི་རང་བཞིན་དུ་ཟེར་ནས་གསལ་བཏབ་ནས། མདོར་ན་སེམས་དེ་ཨ་ནི་ཅིག་གཞན་དུ་མ་ཡེངས་པར་དམིགས་པ་མཛད་པར་ཞུ། ད་དབང་གི་གཞི་འཛིན་མེད་པའི་རྩ་གནས་ཁམས་རྣམས་ཀྱི་དྲི་མ་ཐམས་ཅད་དག་སྟེ་འོད་རྩ་རྣམས་རབ་ཏུ་དྭངས་ཤིང་དེ་ལ་བརྟེན་ཏེ། དམིགས་པ་དེ་ལྟར་བསྒོམས་པའི་དོན་དག་ངོ་མ་འདི་ད་རང་བྱུང་འོད་གསལ་གྱི་སྣང་བ་མངོན་སུམ་དུ་བྱས་བྱུང་བསམ་པའི་མོས་འདུན་རྩེ་གཅིག་ཏུ་མཛོད་ཅིག། ད་དེ་ལྟ་བུའི་སྒོ་ནས་ཡེ་ཤེས་པ་དབབ་པས་ད་ནི་ཁྱེད་རང་རྣམས་ཀྱི་ལུས་ངག་ཡིད་གསུམ་དེ་ཆོས་སྐུ་ཀུན་ཏུ་བཟང་པོ་སྐུ་གསུང་ཐུགས་དང་དབྱེར་མེད་དུ་ཡིན་སྙམ་པ་ད་དེ་ལ་རྒྱས་བཏབ་དགོས་པ་རེད། མིག་དར་འདི་ད་གིན་ནི་ཆོད་དགོས་ཡོད་རེད་ད། མིག་དར་ཡོད་རེད་པ། འོ། ད་གིན་དཔེར་ན་བཞུགས་ཚར་དུས་ཆོད་དགོས་ད་དེ་ཞུ་རྒྱུ་རྒྱས་སུ་འདུག་ད་མིག་དར་ཆོད་ཤོག་ན་འགྲིག་དོན་ལ་ཡང་དབང་དོན་དེ་ཡག་པོ་གསན་ན་དེའི་དོན་དེ་ལ་མཉམ་པར་བཞག་ནས། དེ་ནས་ནང་དོན་དེ་མཁྱེན་ཐུབ་ན་ད་གཙོ་བོ་དེ་རེད། ད་དེ་ནས་མེ་ཏོག་འདོར་བ་ནས་རང་རང་གི་ལས་འབྲེལ་གྱི་ལྷ་གང་ཡིན་པ་དེ་ངོས་འཛིན་པ་དང་། མ་འོངས་པ་ན་རིགས་གང་དུ་སངས་རྒྱས་པའི་རྟེན་འབྲེལ་དུ་བརྟགས་པའི་ལྷ་དང་བླ་མའི་ཐུགས་རྗེའི་མཐུ་ལེགས་པར་བསྟན། དེ་ནས་མིག་དར་དབྱེ་བ་ལ་འདུན་པ་འདི་ལྟ་བུ་གྱིས་ཤིག་ད་ཡེ་གདོད་མ་ནས་རང་བྱུང་ལྷན་ཅིག་སྐྱེས་པའི་ཡེ་ཤེས་གསུམ་ལྡན་དང་ཡེ་གདོད་མ་ནས་འབྲལ་མ་མྱོང་བ་རེད། ཡིན་ན་ཡང་མ་རིག་གསུམ་གྱི་དྲི་མ་མིག་གི་ལིང་ཐོག་ལྟ་བུ་དཔེ་བཞག་ན། མིག་ལ་ལིང་ཐོག་ཡོད་ན་ཕྱི་རོལ་གྱི་དངོས་པོ་མཐོང་མ་ཐུབ་པ་ལྟར་དུ། ནང་ལ་ལྷན་ཅིག་སྐྱེས་པའི་ཡེ་ཤེས་གསུམ་ལྡན་དང་འབྲལ་མ་མྱོང་ན་ཡང་རྐྱེན་གྱིས་བསྒྲིབས་པ་ལ་བརྟེན་ཏེ། དེ་ནས་ད་ལྟ་བླ་མ་ཐབས་ལ་མཁས་པ་ཐུགས་རྗེ་དང་ཐབས་ལ་མཁས་པའི་སློབ་དཔོན་རྣམས་ཀྱིས་དེ་ནས་མན་ངག་གསེར་གྱི་ཐུར་མ་ལྟ་བུ། ད་གསེར་གྱི་ཐུར་མ་འདི་ག་རེ་ཐོན་གྱི་རེད་ཟེར་ན་མན་ངག་རེད། གདམས་ངག་རེད། ལྷག་པར་དུ་ཕྱི་ཀློང་སྡེ་ནང་ཀློང་ཕྱི་སེམས་སྡེ་ནང་ཀློང་སྡེ་གསང་བ་མན་ངག་གི་སྡེ་གསུམ་གྱི་ནང་ནས་གསང་བ་མན་ངག་གི་སྡེ་གི་ད་ཉམས་མན་ངག་དེ་ཚོ་སྤྲད་དེ་དེ་ནས་གསེར་གྱི་རལ་གྲི་ལྟ་བུ་རེད་གསུང་བ་རེད། འོ། དེ་ལ་བརྟེན་ཏེ་གསེར་གྱི་ཐུར་མ་ལྟ་བུ་གསལ་དུ་གསོལ་ལོ་སྙམ་པ་ཁ་ཙམ་ཚིག་ཙམ་མ་ཡིན་པ་ཉིད་ནས་གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛད་པར་ཞུ། ཀྱེ་མ། ད་སངས་རྒྱས་གཞན་ནས་རྩལ་དུ་བཏབ་པ་མ་ཡིན་པ་རང་ལ་ཡོད་པའི་དེ་ནས་ཁ་ཚང་ཕྱི་ཡི་དབྱིངས་ནང་གི་དབྱིངས་ཀྱི་དཀྱིལ་འཁོར་ཐམས་ཅད་མངོན་སུམ་དུ་མཐོང་ཡོང་དུས་དེ་ནས་འོ་ད་མ་རིག་པའི་མུན་པ་སེལ་ཡོང་དུས་མཐོང་ཐུབ་པ་ཡིན་པ་རེད། དེ་མ་སངས་ཀྱི་བར་དུ་ད་རང་ལ་ཡེ་ཤེས་རང་ལ་བཞག་དེ་ནས་གནས་ལུགས་འམ་གནས་ལུགས་སམ་འབྲས་བུ་གཞན་ནས་བཙལ་བ་ལྟ་བུ་ཆགས་འགྲོ་བ་རེད། ད་དེ་ལྟར་མི་ཡོང་བ་ད་ལྟ་མིག་རས་བསལ་ཚར་དུས་ཙམ་པ་ལ་ད་དཀྱིལ་འཁོར་ལ་གཟིགས་པར་ཞུ། དེ་ཡི་དོན་ཡང་སྙིང་པོ་རིག་པ་ཡེ་ཤེས་ལྔ་ལྡན། ཡེ་ཤེས་ལྔ་ལྡན། ཡིད་བཞིན་ནོར་བུ་རང་ལའོ། བུ་ཁྱོད་ཀྱིས་ནི་ཅི་མཐོང་ནོས། ལྟོས་ཤིག་ཞེས་པའི་སྐབས་སུ་མཉམ་པར་ཞོག་ཅིག་མ་ཡེངས། གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་དང་ད་སྣང་བ་སྣ་ཚོགས་པ་གི་དབང་དུ་མ་འགྲོ། དེའི་དབང་དུ་མ་འགྱུར་བ། སེམས་ཀྱི་ངང་བཞག་ལ་ལྟོས། སེམས་ཀྱི་རང་བབས་ལ་ལྟོས་དང་། མཐོང་བ་སྣ་ཚོགས་པ་ཡོད། མཐོང་བ་སྣ་ཚོགས་པ་ནང་ནས་ཀྱང་མཐོང་བ་ཁྱད་པར་དུ་འཕགས་པ་ནི་གཅིག་མ་གཏོགས་མེད། དེ་གང་ཡིན་ང་ལ་སྨྲོས་ཤིག་དང་ཞེས་པའི་ལན་དུ། བླ་མ་ལ་སངས་རྒྱས་སུ་མཐོང་ལ། དེ་ཡང་ལས་དང་གི་ངང་ངེ་རོལ་པ་ལྷུན་གྱིས་གྲུབ་པའི་བརྡའོ། ད་གསུམ་པ་རྫས་ཀྱི་མཐོང་བ་བསྟན་པ་ནི། གསང་སྔགས་ཕྱི་ནང་རྫས་ཀྱི་ཁྱེད་རང་རྣམས་ཀྱིས་ཐམས་ཅད་ཆོས་ཉིད་ཀྱི་རོལ་པ་མཐོང་ལ། ད་སྐུ་གསུམ་རང་ལ་རྫོགས་ཡོང་དུས་འཁོར་འདས་ཀྱི་ཆོས་ཐམས་ཅད་དེ་ཆོས་ཉིད་ཀྱི་རོལ་པ་རེད། ཁ་སང་ཞུས་པ་ལྟ་བུ་རེད། བྱུང་ཡང་ཆོས་ཉིད་ཀྱི་ཀློང་ནས་བྱུང་བ་རེད། ཐིམ་ཡང་ཆོས་ཉིད་ཀྱི་ཀློང་དུ་ཐིམ་པ། དེ་ལས་ལྷག་པ་ཕར་འགྲོ་ས་ཡོད་མ་རེད་ད། འོ་དེ་ཡིན་དུས་ད་ཐམས་ཅད་ཆོས་ཉིད་ཀྱི་རོལ་པ་མཐོང་ཟེར་ཡ་དེ། ད་ལྟ་བླ་མའི་སྐད་ཆ་དྲིས་དུས་རྣམ་པ་ཚོ་གི་ལན་དེ་ཐམས་ཅད་ཆོས་ཉིད་ཀྱི་རོལ་པ་མཐོང་སོང་གསུང་བ་རེད་དེ། དུས་རྒྱུན་དུ་ཟ་ཉལ་འགྲོ་འདུག་ཐ་མལ་གྱི་སྤྱོད་ལམ་དུ་བསྲེ་ཡོང་དུས་མཉམ་བཞག་གི་རྟོགས་པ། ཐ་མལ་གྱི་རྗེས་ཐོབ་ཐ་མལ་གྱི་སྤྱོད་པ་དང་བསྲེ་ཡོང་དུས་མཉམ་བཞག་གི་རྩི་དང་མ་བྲལ་བ་ཞིག་གི་ཐོག་ནས་ཐམས་ཅད་ཆོས་ཉིད་ཀྱི་རོལ་པ་ཡིན་པ་ལ་ཡིན་པར་ཤེས་དགོས་པ་དེ་གལ་ཆེ་བ་མ་གཏོགས། དབང་གི་དཀྱིལ་འཁོར་ནང་དུ་དེ་ནི་ཐམས་ཅད་ཆོས་ཉིད་ཀྱི་རོལ་པ་རེད་ཟེར་དུས་བླ་མའི་བརྡ་ཐབས་མཚོན་པའི་སྐབས་སུ་ ཡིན་པར་རོབ་ཙམ་ཞིག་མཐོང་། ད་ནི་ཕྱི་ཡི་སྤྱོད་ལམ་དང་ནང་ལ་འཇུག་ཡོང་དུས་ཐ་མལ་པའི་སྤྱོད་ལམ་ནང་ལ་འཇུག་ཡོང་དུས་དེ་ནི་རང་རྒྱུད་ཐ་མལ་དུ་ཤོར་སོང་བ་ཡིན་ན་མི་འགྲིག་པ་རེད། དེ་འདྲ་ཡིན་དུས་དབང་དོན་ཡེ་ཤེས་རྒྱུད་ལ་སྐྱེས་ཟེར་ཡ་དེ་དབང་དོན་ཡེ་ཤེས་རྒྱུད་ལ་སྐྱེས་པའི་དོན་དེ་ཐ་མལ་པའི་སྤྱོད་ལམ་ཐམས་ཅད་དེ་དེའི་ནང་དུ་ཕར་བསྲེ་དགོས་པ་རེད། དེའི་ནང་དུ་ཁྱེར་ཤེས་དགོས་པ་རེད། དེའི་ཀློང་དུ་འགྲོ་ཐུབ་དགོས་པ་རེད། དེ་ཡིན་ན་ད་དཀྱིལ་འཁོར་མཐོང་བའི་བརྡ་དོན་རྟགས་ཀྱི་གྲུབ་འབྲས་དེ་རེད། ཀྱེ་སྐལ་ལྡན་རིགས་ཀྱི་བུ་ང་ཡི་བདག་ཉིད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལོ་འདབ་ཙམ་གྱི་ཚོམ་བུ་གཅིག་ཏུ་ཚོགས་པ་གདོན་མི་ཟ་བས་ན་མཆེད་ལྕམ་གྱི་དམ་ཚིག་མི་འབྲལ་དུ་བསྲུང་སྙམ་པ། ད་མཆེད་ལྕམ་གྱི་མཐོང་བ་བསྟན་པ་རེད། རིང་གི་ཆ་ནས་ང་རང་ཚོ་གཅིག་སྟོན་པ་གཅིག་གི་རྗེས་འཇུག་ཡིན་པ་རེད། ཉེ་བའི་ཆ་ནས་གསང་སྔགས་རྡོ་རྗེ་ཐེག་པ་ལ་ཞུགས། ད་ནི་བུམ་པ་གཅིག་གི་འོག་ལ་ཡ་ད་དབང་བཞི་གཅིག་གི་ནང་དུ་ཡ་འཇུག་བྱས་ནས། དེ་ནས་ཅིག་ཕ་ལྟ་བུའི་གི་བླ་མ་མ་ལྟ་བུའི་དཀྱིལ་འཁོར་གཅིག་ཏུ་འདུས་པ་ཡིན་དུས། ད་ནི་ཅིག་དམ་ཚིག་སྲོག་ལྟར་དུ་འབྲེལ་བའི་དམ་ཚིག་ལུ་གུ་རྒྱུད་དུ་འབྲེལ་བསྡད་པ་འདི་མ་འོངས་པ་ལ་ཡ་ད་རིང་ན་ནི་མ་འོངས་པ་ཟེར། ཉེ་ན་ནི་དེ་ལས་ཉེ་ན་ལོ། དེ་ནས་དེ་ལས་ཀྱང་ཐག་ཤིན་ཏུ་ཉེ་ན་ཟླ་བ་ཙམ། འོ་དེ་འདྲ་ཅིག་གི་ད་ཚོམ་བུ་གཅིག་ཏུ་ཡ་སངས་རྒྱས་རྒྱུ་ཡིན་པ་ཡིན་དུས། མཉམ་དུ་སངས་རྒྱས་རྒྱུ་ཡིན་དུས། ལྷན་ཅིག་ཏུ་སངས་རྒྱས་རྒྱུ་ཡིན་དུས། དམ་ཚིག་དེ་མི་འབྲལ་རྟག་ཏུ་བསྲུང་སྙམ་པའི་དད་པ་དག་སྣང་བསྐྱེད་པར་འཚལ། དེ་ཡང་ཨེ་མ་ངོ་མཚར། དེ་ཡན་ཆོད་ཀྱིས་འཇུག་པའི་ཆོས་ཀྱི་རིམ་པ་ལེགས་པར་གྲུབ་པ་ལ། ད་ཞུགས་ནས་མངོན་པར་དབང་བསྐུར་བ་ལ། དང་པོ་སྤྲོས་བཅས་བུམ་པའི་དབང་གི་སླད་དུ་དམིགས་པ་འདི་བཞིན་དུ་མཛོད་ཅིག་ད་དང་པོ་དབུས་ཀྱི་བུམ་པ་དེ་རེད། གདན་གསུམ་ཚང་བའི་དཀྱིལ་འཁོར་གྱི་ལྷ་ཚོགས་ནམ་མཁའ་གང་བ་དང་། རྡོ་རྗེ་སློབ་དཔོན་ཐ་མི་དད་པའི་ཕྱག་ན་གཞོམ་བྲལ་ཀ་དག་མཚོན་པའི་བུམ་པ་འདི་ག་རེ་མཚོན་གྱི་ཡོད་རེད་ཟེར་ན། དེ་ནས་ཅིག་ངོ་བོ་ཀ་ནས་དག་པའི་ཡེ་ཤེས་དེ་མཚོན་གྱི་ཡོད་པ་རེད། དེའི་ནང་དུ་ཡོད་པའི་བདུད་རྩི་དེ་ག་རེ་མཚོན་པ་རེད་ཟེར་ན། དེ་ནི་བདེ་ཆེན་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་མཚོན་གྱི་ཡོད་པ་རེད། དེ་ལ་བརྟེན་ཏེ་ད་གཞོམ་བྲལ་ཀ་དག་མཚོན་པའི། ད་གཉིས་པ་སྤྲོས་མེད་གསང་བའི་དབང་གིས། བུམ་པའི་དབང་གི་རིམ་པ་ལེགས་པར་གྲུབ་ཟེར་ནས། གཉིས་པ་གསང་བའི་དབང་། ད་སྤྲོས་མེད་གསང་བའི་དབང་གི་སླད་དུ་དམིགས་པ་འདི་བཞིན་དུ་མཛོད་ཅིག་ད་ཁྱེད་རང་རྣམས་ཡབ་ཡུམ་ཀུན་བཟང་ཡབ་ཡུམ་དུ་གསལ་བའི་གི་ལུས་དབུས་སུ་རྩ་གསུམ་འཁོར་ལོ་བཞི་ཡི་རྩ་འདབ་སོ་སོའི་དབུས་སུ་བདེ་ཆེན་ཡེ་ཤེས་ཀྱི་རང་འོད་འབར་བའི་ཀློང་དུ། ད་ནི་ཀུན་བཟང་ཡབ་ཡུམ་དགྱེས་ཆགས་ཀྱི་ཉམས་ཅན་རེ་བཞུགས་པར་མོས་ཅིག་ད་བླ་མ་ཡང་ཀུན་བཟང་ཡབ་ཡུམ་དུ་གསལ་བའི་སྦྱོར་བའི་བདེ་བའི་སྒྲ་དང་འོད་ཟེར་གྱིས་བསྐུལ་ཏེ། ཞིང་ཁམས་རབ་འབྱམས་རྒྱལ་བ་སྲས་དང་བཅས་པ་ཐམས་ཅད་རིགས་ལྔ་ཡབ་ཡུམ་གྱི་རྣམ་པར་སྤྱན་དྲངས། ཡབ་ཀྱི་ཞལ་དུ་ཞུགས། དགྱེས་ཆགས་ཀྱི་མེས་ཞུ་བའི་བདེ་ཆེན་བྱང་ཆུབ་སེམས་ཀྱི་ངོ་བོ་གསང་བའི་རྡོ་རྗེ་ནས་བརྒྱུད་ཡུམ་གྱི་པདྨོར་ལྷུང་བ། ཁམས་དཀར་དམར་འདྲེས་པ་ཐོད་པའི་བདུད་རྩི་དང་དབྱེར་མེད་པ་ཁྱེད་རང་རྣམས་ཀྱི་ལྕེ་ཐོག་ཏུ་ཕུལ་བ་མགྲིན་པར་བརྒྱུད་དེ་འཁོར་ལོ་བཞི་ཡི་རྩ་གནས་ནས་ཞུགས་པའི་ཀུན་བཟང་ཡབ་ཡུམ་གྱི་ཞལ་དུ་ཞུགས་པས་སོ་སོར་དགྱེས་ཆགས་གྱུར་པའི་བྱང་སེམས་དང་གཅིག་ཏུ་འདྲེས་ཏེ། དབང་དང་པོའི་སྐབས་སུ་ལ་སྣང་སྟོང་དབྱེར་མེད་དུ་ངོ་འཕྲོད་པ། དབང་གཉིས་པའི་སྐབས་སུ་གསང་དབང་གི་སྐབས་སུ་ལ་དེ་ནི་གསལ་སྟོང་དབྱེར་མེད་དུ་ངོ་འཕྲོད། དེ་རེད། ད་གསང་བའི་དབང་གི་སྐབས་སུ་གསལ་སྟོང་དབྱེར་མེད་དུ་ངོ་འཕྲོད་པ་དེ་ཡོང་དགོས་ཀྱི་ཡོད་རེད། དེ་ལ་བརྟེན་ནས་བྱང་སེམས་གཅིག་ཏུ་འདྲེས་ཏེ་རྩ་འདབ་རྣམས་སུ་ཁྱབ་པས། དེས་བཏུངས་པས་ལུས་ཀྱི་ནང་ཐམས་ཅད་ཟག་མེད་ཡེ་ཤེས་ཀྱིས་གང་། བདེ་བ་ཆེན་པོ་ཡེ་ཤེས་ཀྱིས་གང་བར་མོས་པ་རེད། དེས་གང་བས། དེ་ནས་མ་དག་པའི་རྩ་ཐིག་རླུང་གསུམ་དེ་དྭངས་མའི་གི་རླུང་ལྔ་ལ་གནས་གྱུར། ནམ་ཉིན་དང་མཚན་དབྱེ་བ་མེད་པ་སྐུ་དང་ཡེ་ཤེས་ཀྱི་སྣང་བ་རྒྱུན་མི་ཆད་པ་སྐྱེ་བ། དེ་ཡང་རང་བྱུང་གི་ཡེ་ཤེས་ཡེ་ནས་བདེ་བའི་ངང་དུ་ཀུན་བཟང་ཡབ་ཡུམ་གྱི་དྭངས་མ་ཕབ་པའི་བདེ་བ་ཤར་བ་ནས་གཉིས་མེད་ཡོངས་གྲོལ་གྱི་ཆོས་སྐུར་ངོ་ཤེས་པ་གྱིས་ཤིག་ད་གསུམ་པ་ཤེས་རབ་ཡེ་ཤེས་ཀྱི་དབང་ལ། སློབ་དཔོན་ཀུན་བཟང་ཡབ་ཡུམ་དུ་གསལ་བའི་ཁྱེད་རང་རྣམས། ཀུན་བཟང་ཡབ་རེད་མ་གཏོགས་ཡབ་ཡུམ་ཅེས་མི་གོ་བ་རེད། ཁྱེད་རང་རྣམས་ཀུན་ཏུ་བཟང་པོ་ཡབ་རྐྱང་རེ་བསྒོམ། དེ་ནས་སློབ་དཔོན་གྱི་རིགས་ཀྱི་ཡུམ་གྱི་ངོ་བོ་རིག་མ་དེ་བལྟས་ཡོང་དུས། དེ་ནས་བརྡ་དང་བརྡ་ལན་གྱི་ཐོག་ནས་མཚམས་སྦྱར་ཡོང་དུས། དེ་ནས་འདུ་ཤེས་གསུམ་གྱི་ཐོག་ནས་སྙོམས་པར་ཞུགས་པའི་མོས་འདུན་མཛོད་ཅེས་འོ་གནང་ཟེར། དེ་ལྟ་བུ་གི་ད་སྒོམ་རྒྱག་ཡོང་དུས། དེ་ནས་ཀུན་བཟང་ཡབ་ཡུམ་སྙོམས་པར་ཞུགས། བདེ་བའི་སྒྲ་དང་གར་གྱིས། དེ་ནས་ཐིག་ལེ་སྤྱི་བོ་ནས་མར་གཡོ་ཡོང་དུས་ད་དགའ་བ་བཞི་མཚོན་དགོས་ཀྱི་ཡོད་རེད་བ། ཐིག་ལེ་སྤྱི་བོ་ནས་གཡོ་ཡོང་དུས་སྤྱི་བོ་ལ་དགའ་བ། ད་དགའ་བ་ཆོ་ག་ཡིན་ན་དེ་རེ་རེ་ལ་ཡེ་ཤེས་རེད་བ། ཡིན་ན་ཡང་ལམ་གྱི་ངོ་སྤྲོད་ཀྱི་སྐབས་སུ་ད་མདོར་བསྡུས་ཀྱིས་གསུངས་པ་རེད་མ་གཏོགས་དེ་རེ་རེ་ལ་ཁོ་ཡང་དམིགས་པ་བསྒྲགས་ཡོང་དུས་རྒྱས་བཤད་ཡོད་རེད། ད་དོན་ལ་སྤྱི་བོ་ནས་གཡོ་ཡོང་དུས་དགའ་བའི་ཡེ་ཤེས་རྒྱུད་ལ་སྐྱེ། དེ་ནས་མར་བབས། མགྲིན་པ་ལ་ཡར་སླེབས། མགྲིན་པ་ལ་བབས་ཡོང་དུས་དེའི་རྒྱུད་ལ་མཆོག་དགའི་ཡེ་ཤེས་རྒྱུད་ལ་སྐྱེ། དེ་ནས་མར་སྙིང་ག་ལ་བབས་ཡོང་དུས་དགའ་བྲལ་གྱི་ཡེ་ཤེས་རྒྱུད་ལ་སྐྱེ། དེ་ནས་མར་ལྟེ་བ་ལ། ལྟེ་བ་བྱས། ལྟེ་བ་ནས་མར་གསང་གནས་ལ་བབས། གསང་གནས་ལ་བབས་ཡོང་དུས་དེ་ནས་ལྷན་ཅིག་སྐྱེས་ཀྱི་ཡེ་ཤེས་ངོ་བོ་རང་ཐོག་ཏུ་འཕྲོད་པ་རེད་གསུང་བ་རེད། དེ་ལྟ་བུ་དམིགས་པ་དང་བཅས་ནས་ད་ཕྱག་རྒྱ་བཀྲོལ་བར་ཞུ། སྐལ་ལྡན་སྣང་སྲིད་སྣོད་བཅུད་ཐམས་ཅད་ཡེ་ནས་ལྷ་ཡི་རང་བཞིན་དུ་གནས་ཤིང་སྐྱེས་པ་དང་བུད་མེད་དུ་སྣང་བ་ཡེ་ནས་ཐབས་ཤེས་དུ་འབྲེལ་བ་ལྷན་ཅིག་རོལ་པའི་བདེ་བ། ད་ཐབས་དང་ཤེས་རབ་གཉིས་མཚོན་དགོས་ཀྱི་ཡོད་རེད། ཡེ་ནས་རྒྱལ་བའི་དགོངས་པ་ཡེ་ཤེས་བཞི་ལ་གནས་པས། སེམས་ཅན་ཐམས་ཅད་ཀྱི་སེམས་ཀྱི་གཤིས་དེ་ཡེ་ནས་ཡེ་ཤེས་བཞི་ཡི་རང་བཞིན་ཡོད་པ་རེད། དགའ་བ། ཁ་ཤས་ལ་དགའ་བ། མཆོག་དགའ། ཕྱེད་དགའ། དགའ་བྲལ་ཟེར་ཡོད་རེད། ད་ད་ལྟ་འདིའི་སྐབས་སུ་དེ་ནས་དགའ་བ། མཆོག་དགའ། གསུམ་པ་དེ་དགའ་བྲལ། དེ་ནས་བཞི་པ་དེ་ལྷན་ཅིག་སྐྱེས་པའི་དགའ་བ་ཟེར། འོ་དེ་འདྲ་གི་ད་ཡེ་གདོད་མ་ནས་སེམས་ཅན་ཐམས་ཅད་ཀྱི་སེམས་དེ་རྒྱལ་བའི་དགོངས་པ་ཡེ་ཤེས་བཞི་ལ་གནས་ཏེ་ཡོད་རེད། འོ་དེ་ཡིན་དུས་ད་ལྟ་བླ་མེད་ཀྱི་ངོ་སྤྲོད་ཡོང་དུས། ཤེས་རབ་ཡེ་ཤེས་ཀྱི་དབང་གི་སྐབས་སུ་ངོ་སྤྲོད་ཀྱི་རིམ་པ་ལ་བརྟེན་ཏེ་ཡེ་ཤེས་ཀྱི་ངོ་བོ་ཡིན་པར་རྟོགས། རྟོགས་ནས་ལྷན་ཅིག་ཨ་ནི་ལོངས་སྤྱོད་ཡོང་དུས་ད་ནས་བཟུང་སྟེ་དེ་ནས་ད་འཁྲུལ་འབྱམས་དུ་མ་སོང་བ། ཡེ་ཤེས་བཞི་ཡི་ངོ་བོ་ལ་གདོད་ནས་ལྷུན་གྱིས་གྲུབ་པར་ཡིན་པ་ལ་ཨ་ནི་ངེས་ཤེས་སྐྱེ་དགོས་རེད་གསུང་བ་རེད། དེའི་ཤེས་རབ་ཡེ་ཤེས་ཀྱི་དབང་བསྐུར་གྲུབ་པ་ལ། ད་བཞི་པ་རབ་ཏུ་སྤྲོས་མེད་ཚིག་གི་སྒོ་ནས་དོན་དམ་པ་ངོ་སྤྲོད་པའི་དབང་ལ་ཚོགས་དྲུག་གི་ཡུལ་དུ་དབང་པོ་ཅན་ཁ་ཤོར་བའི་གཡེང་བ་སྤངས་ཏེ་ཤེས་པ་ཅུང་ཟད་རང་བབས་སུ་བཞག་པའི་ངང་ནས་བརྡ་དོན་འདི་ལ་ལེགས་པར་ཉོན་ལ་ཡིད་ལ་ཟུངས་ཤིག། མིག་གི་རྣམ་པར་ཤེས་པ། སྣ་ཡི་རྣམ་པར་ཤེས་པ། རྣ་བའི། དེ་ནས་སྣ་ཡི་རྣམ་པར་ཤེས་པ། ལྕེ་ཡི་རྣམ་པར་ཤེས་པ། ལུས་ཀྱི་རྣམ་པར་ཤེས་པ། ཡིད་ཀྱི་རྣམ་པར་ཤེས་པ་སྟེ་ཚོགས་དྲུག་གི་ཡུལ་དུ་དེ་ནས་དབང་པོ་གི་རྐྱེན་ཤོར་ཡོང་དུས་ཙམ་པ་ལ་གཡེང་བ་སྐྱེ་ཡོང་བ་རེད། འདི་གཟུགས་རེད། དེ་ལ་ཡང་མཛེས་དང་མ་མཛེས། འདི་སྒྲ་རེད། དེ་ལ་ཡང་སྙན་དང་མ་སྙན། འདི་དྲི་རེད། དེ་ལ་ཡང་ཞིམ་དང་མ་ཞིམ་ལ་སོགས་པའི་གི་ད་ཁྱད་ཆོས་མང་པོ་ཅིག་གི་ཐོག་ནས་གཡེང་ཡོང་བ་རེད། ད་ད་ལྟ་དེ་ནས་ཤེས་རབ་ཡེ་ཤེས་ཀྱི་དབང་ད་ངོ་སྤྲོད་ཡོང་དུས་ཙམ་པ་ལ། རང་གི་སེམས་ཀྱི་གནས་ལུགས་དེ་ངོ་བོ་ལྷན་ཅིག་སྐྱེས་པའི་ཡེ་ཤེས་དགའ་བ་བཞི་གི་ངོ་བོ་ལ་རྟག་ཏུ་ཡོད་པ་ཡིན་དུས། ཚོགས་དྲུག་གི་རྣམ་པར་ཤེས་པ་དེ་ཚུར་བསྡུ། རང་བབས་མ་བཅོས་ཐ་མལ་གྱི་ཤེས་པའམ་རང་བྱུང་གི་རིག་པའི་ནང་དུ་རྩེ་གཅིག་ཏུ་མཉམ་པར་བཞག་པ། དེ་ཡིན་དུས་འཁྲུལ་སྣང་ཡེ་ཤེས་སུ་འཆར་བ་ཟེར་ཡ་དེ་རེད། ཚོགས་དྲུག་གི་ཤེས་པའི་ཡུལ་ལ་གཡེང་བའི་བག་ཆགས་དེ་ཟད། དེ་ཟད་པས་སྣང་བ་སྣ་ཚོགས་པ་ཤར་བ་དེ་ཐམས་ཅད་དེ་ཆོས་ཉིད་ཀུན་ཏུ་བཟང་པོ་རང་བྱུང་གི་རིག་པའི་ནང་དུ་རྫོགས་པ། དེ་རྫོགས་པས་འཁོར་འདས་སོ་སོར་སྣང་བའི་གི་མཚན་མ་ཞིག། བདེ་སྡུག་སོ་སོར་འཛིན་པའི་གི་སྣང་བ་ཞིག། སྐྱེ་ཤི་སོ་སོར་འཛིན་པའི་གི་སྣང་བ་ཞིག་ཡོང་དུས་སྣང་བའི་དངོས་པོ་གང་ཤར་ན་ཡང་དེ་ཐམས་ཅད་རྒྱར་མ་ཆད་ཕྱོགས་སུ་མ་ལྷུང་བ་ཆོས་ཉིད་ཀུན་ཏུ་བཟང་པོ་རོལ་པ་འདི་གི་ནང་དུ་ཚང་སྟེ་ཡོད་པ་ཤེས་པ་དེ་རེད་ད། དེའི་དོན་ལ་དམིགས་པ་ཅུང་ཟད་འཇོག་པར་ཞུ། སོང་བ་དེ་ཁམས་གསུམ་གྱི་སྐད་ཅིག་ལ་བཀོད་ནས་རང་བཞིན་ཉིད་དུ་སོང་བ་དེ་མཐོང་ངམ། ད་དེ་བརྡ་བཞི་གི་ཐོག་ནས་ངོ་སྤྲོད་པ་རེད། ད་དེ་བརྡ་དང་པོ་དེ་ཡི་དོན་དག་དེ་དབྱིངས་ཀྱི་ནམ་མཁའ་ལ་རིག་པ་ལུ་གུ་རྒྱུད་ཀྱི་ནོར་བུ་ཤར་དུས་མིག་ཉི་ཟླ་གཉིས་ཀྱིས་མཐོང་བ་དང་པོ། འདི་ལ་ཡང་ནང་གི་དབྱིངས་དང་། དེ་ནས་ཕྱི་དབྱིངས་གཉིས་ཡོད་པའི་ནང་ནས་དང་པོ་ནང་དབྱིངས་དེ་རྣམ་དག་སྒྲོན་མ་རེད། དེ་སྙིང་གའི་འོད་ཕུང་གི་དབུས་ན་རིག་པར་གནས་པ་ལ་ལུ་གུ་རྒྱུད་ནོར་བུ་རྩར་ཕྱིར་འཕྲོས་པའི་སྣ་གཉིས་ལས། མིག་གི་མདངས་ཉི་ཟླའི་ཚུལ་དུ་ཐིག་ལེ་སྟོང་པའི་སྒྲོན་མ་ཤར་བ་ཡིན་ལ། ཕྱི་ཡི་དབྱིངས་ནམ་མཁའ་སྤྲིན་མེད་ལ་གདངས་ཀྱིས་རིག་པ་ལུ་གུ་རྒྱུད་ནོར་བུ་དུ་ཤར་བ་ལ་མིག་གིས་ལྟ་བའོ། བརྡ་གཉིས་པ་ནི་ནང་དབྱིངས་ཀྱི་མདངས་འོད་ལྔ་ལས་སོང་བའི་འཁོར་ན་ཡང་རང་ངོ་ཤེས་པའི་སྐད་ཅིག་ལ་ཕྱི་ཡི་སྣང་བ་དེ་སེམས་རེད། དོན་ཡེ་ཤེས་ལས་མ་འདས་པ་རེད། ད་སེམས་ཀྱི་ཡེ་ཤེས་ལས་བཟུང་བ་ཡོང་དུས་མ་རྟོགས་པའི་དབང་གིས་འཁོར་བ་རེད་དེ། ད་ལྟ་མན་ངག་ལ་བརྟེན་ནས་རང་ངོ་ཤེས་པའི་སྐད་ཅིག་ལ་ཁམས་གསུམ་ཡོངས་གྲོལ་དུ་ཤར་ཏེ་ཟེར། གཉེན་པོ་སོ་སོ་བསྟེན་མི་དགོས་པ་རེད། གཉེན་པོ་ཆིག་ཆོད་དུ་རྟོགས་བསྟེན་པས་ཁམས་གསུམ་ཡོངས་གྲོལ་དུ་ཤར་ཏེ་སེམས་ཡེ་ཤེས་ཀྱི་རང་བཞིན་དུ་ཐིམ་པས་ཡེ་ཤེས་དབྱིངས་སུ་འཁྱིལ་བ་ཆོས་སྐུའི་ངང་དུ་གཉིད་ལ་སོང་བའོ། འབྱམས་སོང་བ་རེད་གསུང་བ་རེད། མདོར་ན་ཡེ་ཤེས་ལས་སེམས་འཕྲོས། སེམས་ཀྱི་ཡེ་ཤེས་ལས་སོང་བས་ཁམས་གསུམ་དུ་འཁོར་བ་རེད། སྔོན་མ། ད་ད་ལྟ། དབང་ལ་བརྟེན་ནས་སེམས་ཀྱི་ཁམས་རྣམ་དག་ཡེ་ཤེས་ཀྱི་རང་ངོ་ཤེས་པའི་སྟོབས་ཀྱིས་མ་རིག་པ་རང་བཞིན་ཉིད་ཀྱིས་བསལ་ཏེ་གདོད་མའི་རྒྱལ་ཐབས་ལ་བཙན་ས་ཟིན་པའོ། དེ་ཡིན་དུས་ད་རྫོགས་ཆེན་སྐབས་སུ་སེམས་རིག་དབྱེ་བ་ཕྱེ་ཡོང་དུས་ད་ལྟ་སེམས་ཞེས་པའི་སྐབས་སུ། དེ་ནས་སེམས་ལ་སེམས་དང་ཡེ་ཤེས་གཉིས་ཡོད་པའི་ནང་ནས་སེམས་ཀྱི་ཡེ་ཤེས་ལས་ཡར་བཟུང་ཡོང་དུས་སྣང་བ་དེ་སེམས་རེད། སྣང་བའི་གི་ཡང་ཡེ་ཤེས་ལས་ཡར་ཚུར་བཟུང་བས་ཟེར་བའི་སྐབས་སུ་ཡུལ་ལ་ཞེན་ཡོང་དུས་དེའི་དབང་གིས་འཁོར་ཡོང་བ་ཡིན་དུས་སེམས་དེ་འཁོར་བ་བྱེད། ད་རང་ལ་ཡོད་པའི་རང་བྱུང་ཀུན་ཏུ་བཟང་པོའི་གནས་ལུགས་དེ་ངོ་ཤེས་ཡོང་དུས་ཡེ་ཤེས་རེད། དེའི་སྐབས་སུ་སེམས་ཡེ་ཤེས་ཀྱི་རང་བཞིན་དུ་ཐིམ་ཡོང་བ་རེད། སྣང་བ་ཐིམ་ཡོང་བ་རེད། སྣང་བ་དེ་ཡེ་ཤེས་དབྱིངས་སུ་ཐིམ་ཡོང་དུས་དེ་ནས་རྟག་ཏུ་ཆོས་སྐུའི་ངང་དུ་གཉིད་ལ་སོང་བ་ཟེར་དུས་ཆོས་སྐུའི་ངང་དུ་འབྱམས་སོང་བ་རེད། རྐྱེན་གྱིས་སྒུལ་མི་ཐུབ་པ། རྐྱེན་གྱིས་བར་དུ་གཅོད་མི་ཐུབ་པ་རེད། དེ་བྱས་ཡོང་དུས་ད་ཡེ་ཤེས་ཀྱི་རང་ངོ་ཤེས་པའི་སྟོབས་ཀྱིས་གཉེན་པོ་བསྟེན་ནས་མ་རིག་པ་བསལ་མ་དགོས་པ། མ་རིག་པ་རང་སངས་དུ་འགྲོ་བ། མ་རིག་པ་རང་སངས་དུ་སོང་བས་གདོད་མའི་རྒྱལ་ཐབས་ཀུན་ཏུ་བཟང་པོ་ལ་བཙན་ས་ཟིན་ཐུབ་པ། དེ་བཙན་ས་ཟིན་ཚར་ན་དེ་ནས་སླར་ཡང་འཁོར་བའི་གོ་སྐབས་མེད་པ་རེད། འཁྲུལ་པའི་གོ་སྐབས་མེད་པ་རེད། ངོ་མཚར་ཆེ། གྲུབ་མཐའ་དང་ཐ་སྙད་ལ་ཞུགས་ནས་སྟོང་པ་རེད། སྤྲོས་བྲལ་རེད། གསལ་བ་རེད། འོད་གསལ་རེད། རང་བྱུང་རེད། ཀུན་ཏུ་བཟང་པོ་རེད་ཟེར་ནས་མང་པོ་ཅིག་བཤད་བསྡད་པ་ཡིན་ན་ཡང་དེ་གིས་གྲོལ་ཐུབ་ཀྱི་མ་རེད། ཐབས་ལ་མཁས་པའི་བླ་མས་དབང་བཞི་ཡི་རིམ་པ་གཅིག་ཐོག་ཏུ་རྫོགས། གདེང་གྲོལ་ཐོག་ཏུ་བཅའ། ལྟ་བའི་གི་གདེང་གྲོལ་ཐོག་ཏུ་བཅའ་ཚར་ན་ལྟ་བ་གི་ཤུགས་ལ་ལྟ་བ་གི་ད་ནི་ཐག་ཆོད་པ་རེད། ལྟ་བ་ཐག་ཆོད་ཚར་དུས་ད་ནི་བརྡ་ཡི་ཐོག་ནས་བླ་མས་གི་ངོ་སྤྲོད་བྱས་ཡོང་དུས་སློབ་མས་གི་ད་གོ་ཐུབ་དགོས་པ་རེད། གནས་ལུགས་ངོ་མ་གི་ཐོག་ལ་མཚོན་བྱ་མེད་པ་ཡིན་དུས་གང་གིས་ཀྱང་མཚོན་མི་ཐུབ་པ་རེད། དཔེ། རྒྱུ་མཚན། ལུང་། རིགས་པ་གང་གིས་སྟོན་པ་ཡིན་ན་ཡང་གནས་ལུགས་མཚོན་ཐུབ་ཀྱི་མ་རེད། ག་རེ་ཟེར་ན་གནས་ལུགས་དེ། བལྟ་བྱ་ལྟ་བྱེད་ལས་འདས་པ། མཚོན་བྱ་མཚོན་བྱེད་ལས་འདས་པ། བརྗོད་བྱ་རྗོད་བྱེད་ལས་འདས་པ། ལུང་དང་རིགས་པ་ལས་འདས་པ་ཡིན་དུས། དཔེ་དང་རྒྱུ་མཚན་གང་གིས་ཀྱང་མཚོན་མི་ཐུབ་པ་རེད། དེ་ལ་བརྟེན་ཏེ་ལྟ་བ་བློ་ལས་འདས་པའི་ཡེ་ཤེས་ལ་བལྟ་དགོས་པ་རེད། བློ་འདས་གདོད་མའི་ཆོས་ཉིད་གསུང་བ་ལྟ་བུ་བློ་ལས་འདས་པ་གདོད་མའི་གི་གནས་ལུགས་སེམས་ཅན་ཐམས་ཅད་ཀྱི་སེམས་ཀྱི་བབས་སམ་རང་བཞིན་ལ་དུས་རྟག་ཏུ་བཞུགས་བསྡད་པ་ཡིན་དུས་དེ་རང་གིས་མཉམ་པར་བཞག་ནས་མཐོང་དགོས་པ་མ་གཏོགས་ཕྱི་ནས་དཔེ་དང་ཐ་སྙད་དང་ལུང་དང་རིགས་པ་གིས་ནམ་ཡང་མཚོན་ཐུབ་ཀྱི་མ་རེད། དེ་ལ་བརྟེན་ཏེ་ད་བརྡ་དང་བརྡ་ལན་གྱི་ཚུལ་དུ་བརྡ་ཡི་ཐོག་ནས་མཐོང་ཐུབ་དགོས་ཀྱི་རེད་གསུང་བ་རེད། རྒྱུད་མེ་ལོང་ནང་ལ་ཡང་དེ་ལྟར་གཞི་སྣང་དེ་རྣམས་ཀྱང་། གཞི་ལ་སྣང་བའི་དངོས་པོ་འཁོར་འདས་ཀྱི་སྣང་བ་འདི་ཐམས་ཅད་ཀྱང་། འཁྲུལ་དུས། འཁྲུལ་བའི་སྐབས་སུ་འཁྲུལ་དུས་ནང་གསལ་འཆར་གཞིའི་ཚུལ། གཞོན་ནུ་བོང་ཀུ་ཟེར་བ་རྫོགས་ཆེན་སྐབས་སུ། གཞོན་ནུ་བོང་ཀུ་བུམ་པའི་ནང་དུ་སངས་རྒྱས་ཀྱི་སྐུ་བཞག་པ་ལྟ་བུ། ཡང་མིན་ན་བུམ་པའི་ནང་དུ་མར་མེ་བཞག་བཞག་ན། བུམ་པའི་ནང་དུ་མར་མེ་གསལ་ན་ཡང་ཕྱི་ལ་གསལ་ཐུབ་ཀྱི་མི་འདུག་ག། བུམ་པའི་ནང་དུ་སངས་རྒྱས་ཀྱི་སྐུ་བཞུགས་ན་ཡང་ཕྱི་ནས་སངས་རྒྱས་ཀྱི་སྐུ་མཇལ་ཐུབ་ཀྱི་མི་འདུག་ག། དེ་ལྟ་བུ་རང་བྱུང་གི་རིག་པ་འདི། སྐྱོན་གྱིས་མ་གོས་པ། དྲི་མས་མ་གོས་པའི་འོད་གསལ་གདོད་ནས་ལྷན་ཅིག་སྐྱེས་པའི་ཡེ་ཤེས་རང་ཆས་སུ་ཡོད་རེད། ཡིན་ན་ཡང་སེམས་ཅན་ཐམས་ཅད་ཀྱིས་མཐོང་ཐུབ་ཀྱི་མི་འདུག། ད་བརྡ་ཐབས་ལ་བརྟེན་ནས། བུམ་དབང་། གསང་དབང་། ཤེར་དབང་། དེ་གསུམ་གྱི་དོན་དག་དེ་བཞི་པ་ཚིག་དབང་རིན་པོ་ཆེ་གིས་ངོ་སྤྲོད་ཡོང་དུས། དེ་ནས་ནང་ལ་ཡོད་པའི་གཉུག་མའི་གི་ལྷན་ཅིག་སྐྱེས་པའི་ཡེ་ཤེས་འོད་གསལ་དེ་ངོ་ཤེས་པ་རེད། མཐོང་བ་རེད། རིག་པ་རེད། མ་གཏོགས་བླ་མས་ཀྱིས་ཕྱི་ནས་ཚུར་ཁྱེར་ནས་སློབ་མ་ལ་སྤྲད་ཡོང་བ་ལྟ་བུ་མ་ཡིན་པ། བརྡ་དང་ཉམས་ལེན་དང་མན་ངག་གི་གནད་ཀྱི་ཐོག་ནས་དེ་ནས་རང་ལ་ཡོད་པའི་རང་ངོ་ཤེས་པ་ལྟ་བུ་རེད། དེའི་དོན་དུ་སེམས་ཅན་ཀུན་གྱི་སྙིང་ལ་གནས། སྙིང་ལ་གནས་ཞེས་པའི་སྙིང་འདི་ད་ལྟ་ཁོག་པའི་ནང་གི་སྙིང་དེ་ཟེར་བ་མ་ཡིན་པ། སེམས་ཅན་ཐམས་ཅད་ཀྱི་སེམས་ཀྱི་གཤིས་རྒྱུད་དྲི་མ་དང་བྲལ་བའི་གནས་ལུགས་དེའི་ནང་དུ་ཡོད་རེད། འཁྲུལ་ན་ཡང་དེའི་ནང་དུ་ཡོད་རེད། གྲོལ་ན་ཡང་དེའི་ནང་དུ་ཡོད་རེད། རིག་དང་མ་རིག་གི་དབྱེ་བ་ཅིག་མ་གཏོགས་གདོད་མའི་གནས་ལུགས་ལ་སེམས་ཅན་དང་སངས་རྒྱས་ལ་ཁྱད་པར་མེད་པ་རེད། སེམས་ཅན་རྣམས་ནི་སངས་རྒྱས་ཉིད། འོན་ཀྱང་གློ་བུར་དྲི་མས་བསྒྲིབས། དྲི་མ་དེ་སེལ་སངས་རྒྱས་དངོས། རྒྱུད་གསང་བ་འདུས་པའི་ནང་ཡོད་རེད། དུས་འཁོར་ནང་ལ་ཡང་ཡོད་རེད་ཚིག་དེ། འོ་དེ་འདྲ་ཡིན་དུས་ད་དེ་ལྟར་གཞི་སྣང་དེ་རྣམས་ཀྱང་འཁྲུལ་དུས་ནང་གསལ་འཆར་གཞིའི་ཚུལ། ད་འཆར་གཞི་གི་ཚུལ། ནང་གསལ་འཆར་གཞི་གི་ཚུལ་མ་གཏོགས་མཐོང་མི་ཐུབ་པ་རེད། སོ་སོ་སྐྱེ་བོའི་སྐབས་སུ། ནང་དུ་གསལ་ལ་ཕྱིར་གསལ་མི་ཐུབ་པ་རེད་བ། གཞོན་ནུ་བོང་ཀུ་ལྟ་བུ། དེ་འདྲ་ཅིག་ད་ཡོད། དེ་འདྲ་བའི་གི་གཞི་ཡི་ཡོན་ཏན་དེ་སེམས་ཅན་ཀུན་གྱི་སྙིང་ལ་གནས། སེམས་ཅན་ཀུན་གྱི་སེམས་རྒྱུད་ལ་ཡོད་རེད། དེ་བླ་མའི་གི་བརྡ་ཐབས་ཀྱི་ཐོག་ནས་སྟོན་ཡོང་དུས་ངོ་ཤེས་ཐུབ་ན། དེ་ནས་དམྱལ་བ་ཡི་དྭགས་དུད་འགྲོ་ལྷ་ལྷ་མ་ཡིན་མི་ཟེར་འགྲོ་བ་རིགས་དྲུག་ཟེར་སོ་སོ་ཡོད་མ་རེད། དེ་ལ་བརྟེན་ཏེ་འགྲོ་དྲུག་སྣང་བ་དེ་ལྟར་རོ་ཟེར་དུས་འགྲོ་དྲུག་གི་སྣང་བ་ཡང་ཆོས་ཉིད་དེ་བཞིན་ཉིད་ཀྱི་དབྱིངས་དེ་རང་རེད། རང་བྱུང་ཀུན་ཏུ་བཟང་པོའི་གི་དབྱིངས་དེ་རང་རེད། གདོད་མའི་གནས་ལུགས་ཀྱི་རྒྱ་ཐབས་ཟེར་ན་ཡང་དེ་རང་རེད། དེ་ལ་བརྟེན་ཏེ་མར་འགྲོ་བ་དྲུག་གི་སེམས་ཅན་ཟེར་ནས་སྐྱེ་རྒྱུ་གཅིག། ཡར་རྒྱལ་བ་རིགས་དྲུག་ལྔ་དང་ཐུབ་པ་དྲུག་ལ་སོགས་པ་སྐྱེ་བྱ་གཅིག་ཡོད་མ་རེད། མར་འཁོར་བ་ཟེར་ནས་སྤང་དུ་ཡོད་མ་རེད། ཡར་མྱང་འདས་ཟེར་ནས་ཐོབ་བྱ་ཡོད་མ་རེད། འཁོར་འདས་གཉིས་མེད་ཀྱི་གནས་ལུགས་ཤེས་ཐུབ་པ་རེད། ད་དེ་རེད། གཞི་ཤེས་ཀྱི་ངོ་བོ་ལ་འཁོར་འདས་སུ་མ་གྲུབ་ཀྱང་རིག་རྩལ་རང་ཤར་དུས་རིག་མ་རིག་གི་འཁོར་འདས་སུ་ཤར་བ་དང་། དོན་དམ་པའི་རང་བཞིན་ཚིག་གིས་མི་ཤེས་པ་རིག་པ་མངོན་སུམ་དུ་མཐོང་བ་དང་། གདོད་མའི་ཆོས་ཀུན་རང་བཞིན་གྱིས་རིག་སམ་སྙིང་པོ་ལ་འཕེལ་འགྲིབ་མེད་ཀྱང་ཉམས་སུ་བླངས་པས་སྣང་བ་བཞི་ཡི་རིམ་པས་འཆར་བ་དང་། ཀ་དག་གི་གཤིས་ལ་གྲོལ་འགྱུར་མེད་ཀྱང་གནད་ཟབ་མོ་རླུང་སེམས་དབྱིངས་སུ་དག་པ་དང་། ཐེག་པ་མང་པོ་ལས་སངས་རྒྱས་དུས་ལ་ལྟོས་ཀྱང་ངོ་བོ་ཡིན་ཐོག་ཅིག་ཅར་དུ་ཤེས་པས་གྲོལ་བ། ཉམས་ལ་རྣམ་པ་ཚད་མེད་ཀྱང་ངོ་བོ་གཅིག་ལས་མ་གཡོས་པ་ཐག་ཆོད་པ། ཚིག་གིས་སྤྲོས་ཏེ་མཐའ་ཡས་པ་བརྡ་གཅིག་གིས་ཐམས་ཅད་རྟོགས་པར་ནུས་པ་འདི་དག་ཤིན་ཏུ་ངོ་མཚར་ཆེའོ། ཚིག་མང་པོ་མི་དགོས་པ་རེད། ཚིག་གཅིག་གིས་སྤྲོས་པའི་མཐའ་ཐམས་ཅད། བརྡ་གཅིག་གིས་གནས་ལུགས་ཐམས་ཅད་རྟོགས་ཐུབ་པ་དེ་ཤིན་ཏུ་ངོ་མཚར་ཆེའོ། ངོ་ཧ་གོ་དགོས་ཡ་དེ། ཆོས་ཉིད་ཀྱི་རིག་པ་མངོན་སུམ་དུ་མཐོང་ཡོང་དུས། སེམས་ཀྱི་གནས་ལུགས་འོད་གསལ་ལ་འཕེལ་འགྲིབ་མེད་པ། ཉམས་སུ་བླངས་ཐུབ་ན་སྣང་བ་བཞི་ཡི་རིམ་པ། སྣང་བ་བཞིའི་རིམ་པ་བཞིན་དུ་འཆར་ཡོང་དུས། ཨོ་ང་ ཡེ་གདོད་མ་ནས་ཀུན་ཏུ་བཟང་པོ་རེད་འདུག་བ་བསམ་པའི་གི་ང་རྒྱལ་སྐྱེ་ཡོང་བ་རེད། གདེང་ཐོབ་ཐུབ་པ་རེད། སེམས་ཅན་ཐམས་ཅད་ཀྱི་སེམས་ཀྱི་གཤིས་རྒྱུད་དེ་ཀ་དག་ཆེན་པོ་རེད་ཤག་ངོ་བོ་ཀ་ནས་དག་པ་ཡིན་དུས་དེའི་ནང་དུ་འཁོར་མཁན་ཡང་མི་འདུག་འཁྲུངས་མཁན་ཡང་མི་འདུག་གྲོངས་མཁན་ཡང་མི་འདུག་འཁོར་རྒྱུ་ཡང་མི་འདུག་གྲོལ་རྒྱུ་ཡང་མི་འདུག་དེ་ཡིན་དུས་ངོ་གཅིག་ཐུག་ཏུ་ཤེས་ཐུབ་པ། ཐག་གཅིག་ཐུག་ཏུ་ཆོད་ཐུབ་པ། གདེང་གྲོལ་ཐོག་ཏུ་བཅའ་བ་གསུམ་གྱི་ཐོག་ནས་དེ་ནས་ད་ཚིག་དབང་རིན་པོ་ཆེ་ངོ་འཕྲོད་པ་རེད་གསུང་བ་རེད། དབང་འདི་ཉིད་ཐོབ་ནས་བསྐྱེད་རྫོགས་གནས་ལུགས་ཀྱི་དོན་ལ་དབང་ཐོབ་པ་དང་རྩ་རླུང་ཡེ་ཤེས་བདེ་བ་བསྒོམ་པ་ལ་དབང་བ་མ་འབད་ཀྱང་སྐྱེ་བ་གསུམ་ནས་གྲོལ་བར་འགྲུབ་པ་ཡིན་ནོ། ད་དེ་ཡིས་སྤྲོས་བཅས་ཀྱི་དབང་གི་རིམ་པ་སྔོན་དུ་སོང་། ད་བར་མཚམས་ཅིག་བཞག་དེ་ནས་སྤྲོས་མེད་ཡིན། སྣང་གྲགས་རིག་གསུམ་ལྷ་སྔགས་སྤྱོད། སྐུ་དང་ཡེ་ཤེས་རོལ་པར་འབྱམས་ཀླས་པའི། ཟབ་གསང་རྣལ་འབྱོར་ཆེན་པོའི་ཉམས། དབྱེར་མེད་ཐུགས་ཀྱི་ཐིག་ལེ། མཉམ་པའི་སེམས་ཅན་ཐམས་ཅད་གདོད་མའི་མགོན་པོ་གོ་འཕང་ལ་བདག་གཅིག་པུས་འགོད་པར་བྱ། དེའི་ཆེད་དུ་ངེས་གསང་འོད་གསལ་རྫོགས་པ་ཆེན་པོའི་སྨིན་བྱེད་དབང་བསྐུར་གྱི་རིམ་པ་ལེགས་པར་གསན་ལ། གྲོལ་བྱེད་ལམ་གྱི་རིམ་པ་གདམས་ངག་ཏུ་དྲིལ་ནས་དད་བརྩོན་བརྟུལ་ཞུགས་དང་ལྡན་པའི་སྒོ་ནས་ལྷུར་ལེན་ཅིང་འབྲས་བུ་ཡིན་ཞེས་པའི་ཚིག་གི་རྗེས་སུ་དོན་ཡིད་ལ་དྲན་བཞིན་དུ་གསོལ་བ་གདབ་པ་འདི་ཡི་རྗེས་ཟློས་གནང་བར་ཞུ། བླ་མ་རྡོ་རྗེ་འཛིན་པ་ནི། ཡང་མི་འདའོ། ད་དམ་ཚིག་གི་ཆུ་སྦྱིན་པ་ནི། དམ་ཚིག་གི་བདུད་རྩི་འདི་ཉིད་ཉོན་མོངས་པའི་བདུད་ལ་ཡེ་ཤེས་ཀྱི་རྩིས་ཐེབས་པས་ད་རྟེན་འབྲེལ་རེད་འདུག་ཨ། ཉོན་མོངས་པའི་གི་ད་བདུད་ལ་ཡེ་ཤེས་ཀྱི་རྩིས་ཐེབས་པའི་རྟེན་འབྲེལ་རེད། དེ་ཡིན་དུས་དམ་ཚིག་ལ་ཚུལ་བཞིན་དུ་གནས་ན་མ་འོངས་པ་ལ་རྡོ་རྗེ་སེམས་དཔར་གྱུར་ཏེ། འདི་ཕྱིའི་ཕན་བདེ་མ་ལུས་པ་རྩོལ་མེད་དུ་འགྲུབ། གལ་ཏེ་དམ་ཚིག་ཉམས་པ་ཡིན་ན་ཁྲོ་བོར་གྱུར་ཏེ་ཚེ་འདི་ལ་མི་འདོད་པ་དུ་མས་ཀྱིས་མནར། ཕྱི་མ་དམྱལ་བ་ན་རག་ཆེན་པོར་ལྟུང་བའི་ཁེ་ཉེན་ཤིན་ཏུ་ཆེ་བས་ཐ་ཚིག་གི་གདམ་ག་མ་ནོར་བར་གནས་པར་གྱིས་ཤིག་འོ་འདི་ནས་དམ་ཚིག་དེ་ལྟ་བུ་དམ་ཚིག་གི་སྤྱི་དང་ཁྱད་པར་མི་ཉམས་པར་བསྲུང་བ་ཁས་བླངས་པ་འདི་ཡི་རྗེས་ཟློས་མཛད་པར་ཞུ། བདག་ནི་དུས་འདི་ནས་བཟུང་ནས། བདག་ནི་ཡང་དག་འདིར་ཞུགས། སླར་ཡང་ལྡོག་པར་མི་བགྱིད་དོ། ད་དེ་དོན་དམ་པའི་དཀྱིལ་འཁོར་རང་བཞིན་རྫོགས་པ་ཆེན་པོ་ཨ་ཏི་ཁྱབ་བརྡལ། དེ་ནས་གདོད་མའི་དབྱིངས་ཆེན་པོ་གི་དཀྱིལ་འཁོར་ནང་དུ་ད་འཇུག་གི་ཡིན། འཇུག་ནས་ཀྱང་དེ་ནས་ཅིག་ཕྱི་རོལ་ཡུལ་གྱི་རྐྱེན་སྣང་བ་སྣ་ཚོགས་པ་དང་ནང་གི་རྐྱེན་རྣམ་རྟོག་སྣ་ཚོགས་པའི་གི་དབང་དུ་མི་འགྲོ་བ། དེ་དག་གར་ཤར་གང་ཤར་གང་སྣང་ན་ཡང་དེ་ནས་སྣང་ཐོག་ཏུ་གྲོལ་ཐུབ་པ། རིག་ཐོག་ཏུ་གྲོལ་ཐུབ་པ། དེ་ནས་མཐོང་ཐོག་ཏུ་གྲོལ་ཐུབ་པ་དེ་བྱེད་ཀྱི་ཡིན། དེ་བྱས་ན་ད་སླར་ཡང་ལྡོག་གི་མ་རེད་གསུང་བ་རེད། ལྡོག་པར་མི་བགྱིད་དོ་ཟེར། དེ་ལྟར་དམ་ཚིག་སྤྱི་དང་བྱེ་བྲག་ལ་གནས་ཤིང་བླ་མ་དང་། དེང་ནས་བརྩམས་ཏེ་སླར་མ་ལྡོག་རྣམ་རྟོག་སེལ་ཟེར་བའི་སྐབས་སུ། མཚན་ཉིད་ཐིག་པ་ལྟར་དུ་བྱས་ནས་གཉེན་པོ་རེ་རེ་བཞིན་དུ་བསྟེན་ནས་རྣམ་རྟོག་སེལ་ཞེས་པ་མ་ཡིན་པ། རྣམ་རྟོག་གང་ཤར་ན་ཡང་དེ་ཆོས་ཉིད་དུ་ཕར་གྲོལ་ཐུབ་པ་བྱེད་ཡ་དེ་རྣམ་རྟོག་སེལ་ཞེས་པའི་འདིའི་སྐབས་ཀྱི་དོན་དག་དེ་རེད། རྣམ་རྟོག་རང་ངོ་ཤེས་པ། རྣམ་རྟོག་སྐྱེ་བ་དང་རྣམ་རྟོག་གྲོལ་བ། རང་ཤར་རང་གྲོལ་གྱི་གནད་དེ་ལ་གཅེར་གྲོལ་ཟེར་དེ་རེད། གཅེར་གྱིས་བལྟས་པས་ངོ་བོ་མཐོང་། ལྷོད་ཀྱིས་བཞག་པས་མཉམ་པར་གྲོལ་གསུང་ཡ་མི་ལ་རས་པ། དེ་ལྟ་བུའི་གི་ད་རྣམ་རྟོག་ཤར་གྲོལ་གྱི་གནད་ཤེས་དགོས་པ་ཡིན་དུས་སེམས་ཀྱི་རྟོག་པ་ཀུན་སོལ་ལ། འཇིག་རྟེན་བཅིངས་པ་ཀུན་གྲོལ་གྱིས། སེམས་ཀྱི་རང་བཞིན་དེ་ཤེས། ཨ་ནི་རྟོག་པ་དེ་རང་བཞིན་གཉིས་ཀྱི་བར་ལ་བཞག་ཐུབ་ན། དེ་ནི་འཇིག་རྟེན་གྱི་མཛེས་པ་མི་མཛེས་སྙན་པ་མི་སྙན་བསྟོད་དང་སྨད་པ་ལ་སོགས་པའི་གི་གཉིས་ཆོས་ཀྱིས་བཅིངས་བཞག་པ་དེ་གྲོལ་བ་རང་སར་གྲོལ་བ། དཔེར་ན་སྦྲུལ་གྱི་མདུད་པ་རང་སར་གྲོལ་བ་ལྟ་བུ་གཉེན་པོ་གཅིག་ཆོད་ཀུན་གྲོལ་གྱི་ཐོག་ནས་འགྲོ་ཐུབ་པ་རེད། དེ་ཡིན་དུས་ད་འདིའི་ནང་དུ་སྤང་བྱ་བླང་བྱ་ལ་སོགས་པའི་སྤང་བླང་གི་ཐ་སྙད་ཐམས་ཅད་མེད་པ་རེད། དེ་ལྟ་བུའི་གི་ད་རྟོགས་པའི་གི་གདེང་གི་ནང་ནས་སླར་ཡང་མ་ལྡོག་ཟེར། ཁྱེད་རང་རྣམས་རང་རང་གི་གྲལ་ལས་བཞེངས་ཏེ། ད་ཡང་བཞེངས་རོགས་གནང་། གྲལ་ལས་བཞེངས་ཏེ། རྐང་པའི་ལོང་བུ་གཉིས་གཤིབ། རྐང་པའི་ལོང་བུ་གཉིས་གཤིབ། ཕྱག་གཉིས་སྤྱི་བོར་ཐལ་མོ་སྦྱར། མིག་བཙུམ། དམིགས་པ་སེམས་གཞན་དུ་མ་ཡེངས་པ། ནམ་མཁའི་དབྱིངས་ལ་ཆོས་སྐུ་ཀུན་ཏུ་བཟང་པོ་ནས་རང་གི་རྩ་བའི་བླ་མའི་བར་དུ། རྫོགས་ཆེན་གྱི་རྒྱལ་བ་དགོངས་པའི་བརྒྱུད་པ། རིག་འཛིན་བརྡ་ཡི་བརྒྱུད་པ། གང་ཟག་སྙིང་ཁོང་གི་བརྒྱུད་པའི་དགོངས་བརྡ་སྙན་བརྒྱུད་ཀྱི་བླ་མ་རིག་འཛིན་ཡི་དམ་དཔའ་བོ་མཁའ་འགྲོ་ཐམས་ཅད་མདུན་དུ་བཞུགས། སྐུ། གསུང་ཚངས་པའི་དབྱངས་ཧུང་ཧུང་དང་ཕེ་ཕེ་གི་སྒྲ་སྒྲོགས་པས་འཇིག་རྟེན་པའི་མ་རིག་པའི་མུན་པ་མུན་པ་ལས་སེལ། མ་རིག་པའི་རྨོངས་པ་སེལ། ཐུགས་ཟག་པ་མེད་པའི་བདེ་བ་ཆེན་པོ། འཇའ་འོད་ཐིག་ལེ། བར་སྣང་ཐམས་ཅད་ སྐུ་ཕྱག་རྒྱ་གསུང་ཡིག་འབྲུ། ཐུགས་ཟག་པ་མེད་པའི་བདེ་བ་ཆེན་པོ་རྒྱས་པས་ཁྱེད་རང་རྣམས་ལ་ཐིམ་སོང་བསམ་དགོས་པ་རེད། དེའི་སྔོན་དུ་ད་དང་པོ། དེ་ནས་ཁྲོ་བོའི་ང་རྒྱལ་གྱིས་བགེགས་བསྐྲད་པ་རེད། ཁྱེད་རང་རྣམས་རང་རང་གི་གྲྭ་ལས་བཞེངས་ཏེ་རྐང་པའི་ལོང་བུ་གཤིབས་པའི་ལག་གཉིས་སྤྱི་བོར་ཐལ་མོ་སྦྱོར། མིག་བཙུམ་ལ་སེམས་གཞན་དུ་མ་ཡེངས་པ། ད་དེ་གལ་ཆེ་བ་མ་གཏོགས་ཡང་མིག་སེམས་ཡེངས་སོང་ན་མི་ཕན་པ་རེད། དམིགས་པ་འདི་བཞིན་དུ་མཛོད་ཅིག། ཧཱུྃ་ཧཱུྃ་ཧཱུྃ། བི་ཤྭ་མེ་ཏྲ་ཀྲོ། ཁྱེད་རང་རྣམས་ཀྱི་ཕུང་ཁམས་སྐྱེ་མཆེད་ཀྱིས་མཚོན་སྣོད་བཅུད་མ་དག་པའི་སྣང་བ་ཐམས་ཅད་དབྱིངས་སུ་ཐིམ། སྟོང་པ་རིག་པའི་སྙིང་པོ་ཅན་གྱི་རང་སྣང་འགག་མེད་ཀྱི་གྲུབ་པ་སྣོད་དག་པ་འོག་མིན་བདེ་ཆེན་འབར་བའི་ཕོ་བྲང་། བཅུད་དག་པ་སྣང་སྲིད་ལྷ་ཡི་ཕྱག་རྒྱར་སྒྲུབ་པའི་སླད་དུ། པདྨ་དང་ཟླ་བ་ཉི་མའི་གདན་ལ་བཅོམ་ལྡན་འདས་ཁྲོས་མ་དམར་མོ་ཞབས་གཉིས་འདོར་ཐབས་ཕྱག་གཡས་ཟངས་ཀྱི་གྲི་གུག་ནམ་མཁའ་ལ་འཕྱར་བ། གཡོན་པས་ཐོད་པ་རཀྟས་བཀང་བ་ཐུགས་ཀར་འཛིན་པ། ཐོད་སྐམ་གྱི་དབུ་རྒྱན་དང་ཐོད་རློན་གྱི་དོ་ཤལ། དར་དང་རིན་པོ་ཆེ་ཡི་རུས་པའི་རྒྱན་དྲུག་གསོལ་བ། རྣ་ལྟག་གཡས་སུ་ཕག་ཞལ་གྱིས་མཚན་པ་སྣང་ལ་རང་བཞིན་གྱིས་མ་གྲུབ་པ་ཡེ་ཤེས་ཀྱི་རང་འོད་འཁྲིགས་པའི་དབུས་ན་རོལ་པ། དེ་ཡི་སྙིང་དབུས་སུ་འོད་ཁ་དོག་ལྔ་ལྡན་གྱི་གཡུང་དྲུང་དགའ་བ་འཁྱིལ་པ་གཡོན་དུ་ཅི་ལི་ལི་འཁོར་བར་དམིགས། ད་ནམ་མཁའི་དབྱིངས་ཐམས་ཅད་ཆོས་སྐུ་ཀུན་ཏུ་བཟང་པོ་ནས་ད་ལྟ་རང་གི་རྩ་བའི་བླ་མ་ལ་ཐུག་གི་བར་དུ་བྱོན་པའི་འོད་གསལ་རྫོགས་པ་ཆེན་པོ་དགོངས་པའི་བརྒྱུད་པ་བརྡ་ཡི་བརྒྱུད་པ་སྙན་ཁུང་གི་བརྒྱུད་པའི་བླ་མ་རིག་འཛིན་ཡི་དམ་དཔའ་བོ་མཁའ་འགྲོ་སྐུ་གར་ཐབས་ཤིག་ཤིག། གསུང་ཚངས་པའི་དབྱངས་ཀྱི་ཧཱུྃ་ཕཊ་ཀྱི་སྒྲ་སིང་སིང་། ཐུགས་ཟག་པ་མེད་པའི་བདེ་བ་ཆེན་པོའི་རོ་གར་འཇའ་དང་འོད་དང་ཐིག་ལེ་མེར་མེར་ཡོམ་ཡོམ་དང་བཅས་ནས་ནམ་མཁའ་བར་སྣང་ཐམས་ཅད་སྐུ་ཡི་ཕྱག་རྒྱའི་རྣམ་པས་གང་བ་རྣམས་མཚོ་ཆེན་པོ་ལ་ཁ་བ་བབས་པ་ལྟར་ཁྱེད་རང་རྣམས་ཀྱི་གནས་གསུམ་དང་དབང་པོའི་གི་སྒོ་བ་སྤུའི་བུ་ག་ཐམས་ཅད་རྣམས་སུ་ཡང་ཡེ་ཤེས་པ་ཐམས་ཅད་ཐིམ་ཞིང་སིབ་སིབ་ཐིམ་པའི་མོས་འདུན་དྲག་པོ་གྱིས་ཤིག། རང་གནས་སུ་བཞུགས་པར་ཞུ། ད་རིག་པའི་མེ་ཏོག་འཐོར་བ་ལ། འོད་གསལ་མ། འོད་གསལ་བུ་ཟེར་གཉིས་ཡོད། འོད་གསལ་མ་ཞེས་པ་དེ། དེ་ནི་སེམས་ཅན་ཐམས་ཅད་ཀྱི་ཤེས་རྒྱུད་ལ་ཡོད་པའི་རང་བྱུང་ཀུན་ཏུ་བཟང་པོ་འོད་གསལ་གཞིའི་འོད་གསལ་དེ་ལ་འོད་གསལ་མ། འོད་གསལ་བུ་ཞེས་པ་དེ་ད་ལྟ་བླ་མའི་མན་ངག་ལ་བརྟེན་ནས་རང་གིས་བསྒོམས་ནས་དེ་ནི་ངོ་འཕྲོད་པའི་གི་བློ་དེ་ལ་འོད་གསལ་གྱི་བུ། དེ་ལ་མཉམ་པར་བཞག་པས་སྡོད་ལུགས་སུ་གྲོལ་བ། གནས་ལུགས་སུ་གྲོལ་བ། གཤིས་ལུགས་སུ་གྲོལ་བའི་འོད་གསལ་མ་བུ་འཕྲོད་པ། འོ་ད་དེ་རེད། དེའི་ཐོག་ནས་ད་སློབ་མའི་རྒྱུད་ཀྱི་འོད་གསལ་བུ་ཡི་ཐ་སྙད་ཡེ་དོན་གྱི་ཀུན་གཞི་རྣམ་ཤེས་ཚོགས་བརྒྱད་དྲི་མས་བསྒྲིབས་པ་དེ་ཉིད་དོར་བའི་ཚུལ་དུ་བྱས་ནས། དབྱེར་མེད་རོ་གཅིག་ཏུ་འཁོར་གསུམ་མཚན་མ་དེ་དོན་གྱི་རིག་པའི་མེ་ཏོག་ད་འོད་གསལ་མ་ཡི་འོད་གསལ་དེ་བླ་མའི་ཐུགས། སྒྲིབ་པ་དང་བྲལ་བའི་གནས་ལུགས་དེ་བྱས། བུ་ཡི་འོད་གསལ་དེ་ཁྱེད་རང་རྣམས་ཀྱི་ཤེས་རྒྱུད་ད་ལྟ་རྣམ་ཤེས་ཚོགས་བརྒྱད་ཀྱི་དྲི་མས་བསྒྲིབས་བསྡད་པ་དེ་བྱས། དེ་ད་མེ་ཏོག་དོར་ཡོང་དུས། དོན་དག་ག་རེ། གཞི་ཡི་འོད་གསལ་དང་། ལ་ནི་ལམ་གྱི་འོད་གསལ་འམ་ཡང་ན་མ་དང་བུ་ཡི་འོད་གསལ་དབྱེར་མེད་རོ་གཅིག་གྱུར་པའི་གི་བརྡ་ཐབས་སྟོན་པ་རེད། བདག་ཕྱག་འཚལ་བ་ཞེས་གྲགས་པའི་ཐུགས་སྒོ་མཐའ་བཞི་དང་བྲལ་བའི་མཇུག་དེ་ཁྱེད་རང་རྣམས་ཀྱི་སྟོད་གཡོགས་ཕུད་ལ། ཕྱག་ཐལ་མོ་སྙིང་གར་སྦྱར། བླ་མའི་ཐུགས་ཀ་ལ་མིག་གཏད། དེ་ནས་སྙིང་ནང་དུ་ཨ་ཨ་ཨི་ཨི་ཨུ་ཨུ་རི་རི་ལི་ལི་ཨེ་ཨོ་ཨང་ཨ་སོགས་དང་ཨ་ལི། ཀ་ཁ་ག་ག་ཧ་ང་ཙ་ཚ་ཛ་ཛ་ཧ་ཉ་ཏྲ་ཏྲ་དྲ་དྲ་ན་ཏ་ཐ་ད་ད་ན་པ་ཕ་བ་བ་མ་ཡ་ར་ལ་བ་ཤ་ཁ་ས་ཧ་ཆ་ཞེས་པའི་ཀ་ལི། དེའི་ཕྲེང་བས་ཀྱི་སྙིང་ནང་དུ་བསྐོར་བར་བསམ། སེམས་མ་ཡེངས་པ་ལྷན་ནེར་ཞོག། མ་ཡེངས་པ་ལྷན་ནེར་ཞོག་གསུངས་པ་དེ། ཡེངས་མེད་སྒོམ་གྱི་དངོས་གཞིར་གསུངས་པ་བཞིན། གང་ཤར་རྟོག་པའི་ངོ་བོ་སོ་མ་དེ། མ་བཅོས་དེ་གར་འཇོག་པའི་སྒོམ་ཆེན་ལ། དགེ་སྡིག་བཟང་ངན་རྣམ་རྟོག་གང་ཤར་ན་ཡང་། འདི་དགེ་བ་རེད། འདི་སྡིག་པ་རེད། འདི་འཁོར་བའི་ཆོས་རེད། འདི་མྱང་འདས་ཀྱི་ཆོས་རེད་ཟེར་ནས་སོ་སོ་ལ་འཛིན་པ་མེད་པ། དེ་དག་གིས་ཡེངས་སོང་བ་མ་ཡིན་པ། དེ་དག་ལ་གཡེངས་སོང་བ་མ་ཡིན་པ། དེ་དག་གི་རྐྱེན་དབང་དུ་ཤོར་བ་མ་ཡིན་པ། གང་ཤར་ན་ཡང་དེའི་ངོ་བོ་དེ་ངོ་ཤེས་དགོས། དཔེར་ན་འདོད་ཆགས་ཀྱི་རྣམ་རྟོག་ཅིག་སྐྱེས་ན། འདོད་ཆགས་ཀྱི་ངོ་བོ་ངོ་ཤེས་ན་དེ་མ་ཐག་ཏུ་སོར་རྟོག་ཡེ་ཤེས་ལ་གནས་འགྱུར་ཐུབ་པ་རེད། ཕྲག་དོག་སྐྱེས་སོང་ན་ཕྲག་དོག་གི་རྐྱེན་དབང་དུ་མ་ཤོར་བ། ཕྲག་དོག་གི་ངོ་བོ་གི་གནད་དེ་ཟིན་ཐུབ་ན། བྱ་གྲུབ་ཡེ་ཤེས་དེའི་ནང་ནས་རྙེད་པ་རེད། གང་ཡིན་ཞེ་ན། ཕྲག་དོག་དེ་བྱ་གྲུབ་ཡེ་ཤེས་ཀྱི་རྩལ་རེད། འདོད་ཆགས་དེ་སོར་རྟོག་ཡེ་ཤེས་ཀྱི་རྩལ་རེད། ཞེ་སྡང་དེ་མེ་ལོང་ཡེ་ཤེས་ཀྱི་རྩལ་རེད། ང་རྒྱལ་དེ་མཉམ་ཉིད་ཡེ་ཤེས་ཀྱི་རྩལ་རེད། གཏི་མུག་དེ་ཆོས་དབྱིངས་ཡེ་ཤེས་ཀྱི་རྩལ་རེད། ཡེ་ཤེས་ལྔ་ཡི་རྩལ་དང་རོལ་པ་གདངས་ནས་ཤར་བ་དེ་རྩལ་གདངས་གཤིས་གསུམ་དེ་ངོ་ཤེས་ཐུབ་ན། མ་ཡེངས་པ་ལྷན་ནེར་ཞོག། ཡག་ཏུ་རེ་བ་ཡང་མི་དགོས། ཉེས་སུ་དོགས་པ་ཡང་མི་དགོས། ཡར་ཐར་པ་ཐོབ་ཡོང་བསམ་མི་དགོས། མར་འཁོར་བར་ལྷུང་ཡོང་བསམ་པའི་རེ་དོགས་མེད་པ། གང་ལ་ཡང་འཛིན་པ་མེད་པའི་ངང་དུ་གནས་པ་དེ་ལ་གསལ་བ་ཐུན་མོང་མ་ཡིན་པ་ཞེས་པའི་ཐ་སྙད་བཏགས་པ་རེད། དེའི་དཀྱིལ་འཁོར་དུ་འཇུག་པའི་རིག་པ་ཐུན་མོང་མ་ཡིན་པ་གྲུབ་ཟིན་པ་ལགས་སོ། ད་ཕྱག་རྒྱ་མ་གནང་ན་འགྲིག། ཡིན་ན་ཡང་། ལུས་དྲང་པོར་བསྲང་། དོན་གཉིས་པ་དབང་བསྐུར་བ་དངོས་ལ། ཡི་གེ་འཁོར་ལོའི་ཚོགས་ཞིང་གི་དབང་། ཆོས་ཉིད་དོན་གྱི་དབང་གཉིས་ཡོད་པའི་ནང་ནས། དང་པོ་ཡི་གེ་འཁོར་ལོའི་དབང་། དེ་ལ་ཆོས་དབྱིངས་ཡི་གེའི་དབང་རེད། ད་དང་པོ་ཆོས་ཀྱི་དབྱིངས་ཀྱི་ཡི་གེའི་དབང་། མཉམ་དུ་གསུང་བར་ཞུ། དེའི་སྐབས་སུ་ལུས་ཀྱི་ནང་ཐམས་ཅད་ཨ་དཀར་པོས་ཤིག་ཤིག་གང་། ཨ་ལས་འོད་ཟེར་ཁ་དོག་ལྔ་འཕྲོས། ནམ་མཁའི་དཀྱིལ་ལ་ཕོག། ནམ་མཁའི་དཀྱིལ་དུ་ཀུན་ཏུ་བཟང་པོ་ཡབ་ཀུན་ཏུ་བཟང་མོ་ཡུམ་སྙོམས་པར་ཞུགས་པའི་སྦྱོར་མཚམས་སུ་ཕོག། དེར་དམིགས་པ་གཏད་པར་ཞུ། དེ་ལས་བདུད་རྩི་འོད་ལྔ་ཡི་ཆར་བབས། རང་གི་སྤྱི་གཙུག་ནས་ལུས་ཀྱི་ཕྱི་ལུས་ཀྱི་ནང་ཐམས་ཅད་ཁེངས་པ་ལ་བློ་བཞག། སྤྱི་བོ། མགྲིན་པ། སྙིང་ག་གསུམ་དུ་དྲི་དང་འོ་མའི་ཐིག་ལེ་ཉི་ཟླ་ཁ་སྦྱོར་གཅིག་དམིགས་པ། དེའི་སྟེང་དུ་སངས་རྒྱས་ཀྱི་སྐུ་གསུང་ཐུགས། དེ་གསུམ་དེ་འོད་ལྔ་ཡི་གོང་བུ་གཅིག་ལ་གྱུར་པ། དེ་སྙིང་ནང་དུ་སོང་འོད་དུ་ཞུ་བས་རང་གི་ལུས་ངག་ཡིད་གསུམ་དེ་བདེ་བ་དང་ལུས་བདེ་བ། ངག་གསལ་བ་ཡིད་མི་རྟོག་པ་གསུམ་དུ་སོང་བར་བསྒོམ། ད་བདེ་གསལ་མི་རྟོག་ཟེར་བཤད་ཡོང་དུས། ཞེན་པ་མེད་པར་གོ་བ་རེད། ཞེན་པ་མེད་ན་བདེ་ཆེན་རྒྱུན་མི་ཆད་པ་རེད། བདེ་བ་ཆེན་པོ་རྒྱུན་མི་ཆད་པ། གསལ་བ་ཞེས་པའི་སྐབས་སུ་མཚན་འཛིན་དང་མཚན་མར་འཛིན་པ་བྲལ་དགོས་པ་རེད། དེ་ཡིན་དུས་མཚན་འཛིན་དང་བྲལ་ན། འོད་གསལ་རྒྱུན་མི་ཆད་པར་སྐྱེ་བ་རེད། འགྲོ་འདུག་ཉིན་མཚན་དུས་དང་རྣམ་པ་ཀུན་ཏུ་འོད་གསལ་ཁོར་ཡུག་ཏུ་འབྱུང་ཐུབ་པ་རེད། འོད་གསལ་ལ་སྒྲིབ་གཡོགས་མེད་པར་མཐོང་ཐུབ་པ་རེད། མི་རྟོག་པ་ཞེས་པའི་སྐབས་སུ་རྣམ་རྟོག་མེད་ཙམ་ཞིག་ལ་གོ་རྒྱུ་མ་ཡིན་པ། བློ་ལས་འདས་པ་ཞེས་པ་དེ་གོ་བ་རེད། རྫོགས་ཆེན་སྐབས་སུ་བློ་འདས་གདོད་མའི་ཆོས་ཉིད་ཡིན་ཞེས་པ། བློ་ལས་འདས་པ་གདོད་མའི་ཆོས་ཉིད་ངོ་འཕྲོད་ན་དེ་རྣམ་པར་མི་རྟོག་པ་གསུང་བ་རེད། མི་རྟོག་པ་ངོ་མ་ཤེས་ན། བློ་ལས་འདས་པ་ངོ་མ་ཤེས་ན། མི་རྟོག་པ་ངང་ཙམ་ལ་གནས་ན། དེ་དོན་དམ་པའི་མི་རྟོག་པ་མི་ཆགས་པ་རེད། མི་འགྲིག་པ་རེད། དེ་ཡིན་དུས། བློ་ལས་འདས་པའི་མི་རྟོག་པར་སོང་བ་ཞིག་ལ་བསྒོམ། རླུང་ཕྱིར་འདོར་བ་ཞུ། ག་ལེ་ཤུགས་མ་རྒྱབ། ཤུགས་མ་རྒྱབ། རྩོལ་བ་མེད། རྩོལ་མེད་ཀྱི་ཐོག་ནས་ལྷོད་ཀྱིས་དབུགས་ཕྱི་ལ་མར་བཏང་། ཞེན་འཛིན། མཚན་འཛིན། བློ་ཡི་འཛིན་པ་མཐའ་དག་རང་སར་ཞི་བ་མཚོན་པའི་བརྡ། ད་རབ་བྱུང་ན་དེའི་སྐབས་སུ་སྔོན་ རང་ཉིད་གསང་སྔགས་རྡོ་རྗེ་ཐེག་པའི་དཀྱིལ་འཁོར་དུ་འཇུག་པའི་གསང་མཚན་ཐམས་ཅད་དྲན་ཐུབ་དགོས་ཀྱི་ཡོད་རེད། ད་ཨ་དེ་ག་ལེ་བཞིན་ཤུགས་མེད་པ། ཨ། ད་དེ་ཨ་དེ་གསུངས་པའི་རྗེས་མ་ཐ་མ་དེ་འཕྲོ་གཅོད་ཡོང་དུས། དེ་ནས་རྩ་འཁོར་ལོ་བཞི་ཡི་དབུས་སུ། དེ་ནས་ཨ་དེ་ཐིམ་སོང་བསམ་ནས་སྟོང་ཉིད་ངང་ལ་མཉམ་པར་དེ་མ་ཐག་ཏུ་བཞག་ཐུབ་དགོས་ཀྱི་ཡོད་རེད། སྐྱེ་མཆེད་ཡི་གེ་དབང་ལ་གཉིས་ལས། ད་གཉིས་པ་སྐྱེ་མཆེད་ཡི་གེ་དབང་སྐྱེ་མཆེད། ཕུང་པོ་སྐྱེ་མཆེད། ཡི་གེ་དབང་ལ་གཉིས་ལས། ཨཱ་ལི་ནི་དམིགས་པ་གཞན་རྣམས་དེ་དང་འདྲ་བ་ལས། ཁྱད་པར་དུ་རྩ་རྣམས་ཀྱི་ནང་ནས་ཨཱ་ལི་དམར་པོ་འོད་འཕྲོ་བ་ཞིག་ད་རྩ་ཡི་ནང་ནས་ཨཱ་ལི། ཡི་གེ་རྣམས་ལས་འོད་འཕྲོ་བ་ཤིག་ཤིག་བྱུང་བ་ཞིག་བསྒོམས་ནས། འོད་ཀྱིས་ནམ་མཁའ་ལ་ཁྱབ། ནམ་མཁའ་ལ་ཁྱབ་ཅིང་སྒྲ་སྐད་གྲགས་པ། ད་ནམ་མཁའི་དཀྱིལ་ནས་ཨ་ཨི་གི་སྒྲ་གྲགས་པ་ཅིག་དམིགས་དགོས་པ་རེད། གདངས་སྔགས་དེ་བཟླས་པའི་མཉམ་དུ། ཨ་ཨ་ཨེ་ཨེ། ཨམ་ཨ། སྐྱེ་མེད་ཀྱི་ངང་ལ་ཞོག་ད་ཀཱ་ལི་ནས་དཀར་པོར་བསམ་ལ། ཡང་སྔར་བཞིན་དུ་བཟླས་པའི་སྐབས་སུ། དེ་ནས་ཁྱད་པར་དུ་ཕྱིར་མངོན་པར་ཁོང་པའི་ནང་ཐམས་ཅད། ཁོང་རང་གི་ཁོང་པའི་ནང་ཐམས་ཅད་ལ་ཡང་ཡི་གེ་གིས་ཁྱབ། ཁྱབ་ནས་སྒྲ་སྐད་གྲགས་པར་བསམ། ཀ་ཁ་ག་ག་ང་ཤ་ཁ་ས་ཧ་ཆ། ཡི་གེ་དེ་འཁོར་ལོ་བཞི་ལ་སྦས། སྟོང་ཉིད་དུ་བསྒོམ། ད་གསུམ་པ་རང་བྱུང་གི་ཡི་གེ་དབང་ལ་གསུམ་ལས། སྐུ་ཡི་ཡི་གེ་ནི་ཐིག་ལེ་སྤྱི་གཙུག་ཏུ་བྱས་ལ། སློབ་མ་རྣམས་ཨོཾ་དཀར་པོ་རེ་རེ་བསམ། འོད་ཟེར་གྱིས་ནམ་མཁའི་དབྱིངས་ཐམས་ཅད་ཁྱབ་པའི་ཁྲོད་ནས་ཨོཾ་དུ་མའི་རེ་རེ་ཡོད་པ། ནམ་མཁའ་ལ་ཨོཾ་རེ་རེ་ཡོད་པ་དེ་ཡི་རང་སྒྲས་འཇིག་རྟེན་ཐམས་ཅད་དུ་ཁྱབ་པར་བསམ་ལ། ད་འདི་སྒྲ་དྲག་པོ་རེད། ཨོཾ་ཨོཾ་ཨོཾ། སྟོང་པ་ཉིད་ལ་རྒྱས་གདབ། སླར་ཡང་གསུང་གི་ཡི་གེ་ད། ཐིག་ལེ་མགྲིན་པ་ལ་བྱས་ནས། མགྲིན་པ་ལ་ཨ་དམར་པོ་བསམ་ནས་ཨ་ཤུགས་དྲག་པོ་དང་བཅས་ཏེ་བརྗོད་པར་ཞུ། ཨ། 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 ད་ཐུགས་ཀྱི་ཡི་གེ། ཐིག་ལེ་སྙིང་ག་ལ་བཅུག་སྟེ་ཡང་སྙིང་ག་ལ་ཧཱུྃ་མདོག་མཐིང་ག་ཅིག་བསྒོམ་དགོས་པ་རེད། དེ་ནས་ཡང་ད་ཧཱུྃ་བརྗོད་དགོས་པ་རེད། ཧཱུྃ། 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 ཆོས་ཉིད་སྟོང་པ་ཉིད་དུ་རྒྱས་གདབ། གཉིས་པ་ཆོས་ཉིད་དོན་གྱི་དབང་ལ་བཞི་ལས། བདེ་ཆེན་སྤྱི་བླུགས་ཀྱི་དབང་ནི་སློབ་མའི་སྨིན་མཚམས་སུ་ཐིག་ལེ་ལན་གཉིས་བརྩེགས་མར་བཅུག་པ་ཉི་ཟླ་ཁ་སྦྱོར་དུ་གྱུར་པའི་སེམས་ཉིད་སྤྲོ་བསྡུ་མེད་པའི་ངང་ལ་སྒོམ་དུ་བཅུག། བུམ་པ་སྤྱི་བོར་བཞག་པའི་ནང་ནས་ཚིག་དེ་དག་རང་བྱུང་དུ་ལྷང་ལྷང་བྱུང་བས། སེམས་ཉིད་ཀྱི་དོན་ངོ་སྤྲད་པ་ནས་བླ་མེད་ཆོས་ཉིད་ཀྱི་ངང་ནས་རིག་པ་རྒྱ་བསྐྱེད་ལ་འདི་ལྟར་བརྗོད་དོ། ད་བུམ་པ་དེ་ཁྱེད་རང་རྣམས་ཀྱི་སྤྱི་བོ་ལ་ཐོབ་སོང་སྙམ་པའི་མོས་པ་རེད། ཆོས་ཐམས་ཅད་བརྗོད་དུ་མེད་པའོ། ད་བུམ་པ་དེ་རིག་པ་ཀ་དག་མཚོན་པའི་བརྡ། ནང་དུ་ཡོད་པའི་བདུད་རྩི་དེ་ཟག་པ་མེད་པའི་བདེ་བ་ཆེན་པོས་མཚོན་པའི་བརྡ། དེའི་ཉམས་སུ་མྱོང་བའི་དུས་རྟག་ཏུ་བདེ་སྟོང་དབྱེ་བ་མེད་པའི་གནས་ལུགས་ཀྱི་ངང་ནས་མི་འདའ་བ། ཆོས་ཐམས་ཅད་བརྗོད་དུ། ཨེ་མ་ཧོ། ཆོས་ཉིད་པའི་ཡུལ་ལ་སྣང་ངོ་མཚར་ཆེ། སྐུ་གསུམ་ཡེ་ནས་ཤར་བ། བརྗོད་མེད་རྣམ་པར་དག་པ། སྣང་བ་སྣ་ཚོགས་པ་ཡུལ་ལ་སྣང་བ། དེའི་སྟོབས་ཀྱིས་མ་རིག་མུན་པ་སེལ་བ། དེའི་སྟོབས་ཀྱིས་ཐིག་ལེ་སྟོང་ཉིད་ངོ་འཕྲོད་པ། སྟོང་ཉིད་ངོ་འཕྲོད་ན་ཡང་དེའི་ནང་ནས་འཁོར་འདས་ཀྱི་སྣང་བ་སྣ་ཚོགས་པ་ཤར་ཆོག་པ་དེ་ངོ་མཚར་ཆེན་པོ་འདུག་གསུང་བ་རེད། རྗེ་བཙུན་མི་ལ་རས་པ། ཨེ་མ་ཁམས་གསུམ་འཁོར་བའི་ཆོས། མེད་བཞིན་སྣང་བ་ངོ་མཚར་ཆེ། ཁམས་གསུམ་འཁོར་བའམ་འཁོར་འདས་ཀྱི་ཆོས་ཐམས་ཅད་མེད་བཞིན་དུ། ཆོས་ཉིད་ཀུན་ཏུ་བཟང་པོ་ཀློང་ལས་མེད་བཞིན་དུ་ རོལ་པར་འཆར་ཆོག་པ། དེ་ཡི་རྩལ་འཆར་ཆོག་པ། འཆར་བཞིན་དུ་ངོ་ཤེས་ཐུབ་པ་དེ་ངོ་མཚར་ཆེན་པོ། ད་ངོ་མཚར་བཞི་ཡི་ངོ་སྤྲོད་དེ། ད་ལྟར་གྱི་རིག་པ་སྟོང་གསལ་སྤྲོས་པ་དང་བྲལ་བ་འདི་ཉིད་བལྟར་མེད་ཅིང་བསམ་དུ་མེད་ལ། སོ་སོ་རང་རིག་གི་སྤྱོད་ཡུལ་དུ་སྣང་བ་ཉིད་མི་འགལ་བ་ངོ་མཚར་ཆེ། ཆོས་ཐམས་ཅད་སྤྲོས་བྲལ་རེད། སྤྲོས་བྲལ་ཡིན་པ། ངོ་བོ་ལ་བལྟ་དུ་མེད་པ། བསམ་དུ་མེད་པ། ཡིན་ན་ཡང་བལྟར་མེད། བསམ་དུ་མེད་བཞིན་དུ་རང་རིག་གི་སྤྱོད་ཡུལ་དུ་ཡང་ཡོང་ཆོག་པ། སོ་སོ་རང་རིག་པའི་ཡེ་ཤེས་དུ་སྤྱོད་ཡུལ་འཆར་ཆོག་པ་དེ་དེ་གཉིས་འགལ་གྱི་མི་འདུག་ངོ་མཚར་ཆེན་པོ་རེད་གསུང་བ་རེད། སོ་སོ་རང་རིག་པའི་ཡེ་ཤེས་དེ་གཉིས་སུ་མེད་པའི་བདག་ཉིད་རེད། གཉིས་སུ་མེད་བཞིན་དུ་རང་རིག་དེ་གཉིས་སུ་མེད་བཞིན་དུ་རང་རིག་ཆོག་པ་དེ་འགལ་བ་མེད་པ་ངོ་མཚར་ཆེན་པོ། རང་བཞིན་རྫོགས་པ་ཆེན་པོ་འདི་ཡེ་ནས་བྱ་རྩོལ་དང་བྲལ་བ། འབད་རྩོལ་དང་བྲལ་བ། ཡིན་ན་ཡང་འབད་རྩོལ་དང་བྱ་རྩོལ་བྲལ་བཞིན་དུ་དབང་དང་པོ། དབང་གཉིས་པ། དབང་གསུམ་པ། དབང་བཞི་པ་ལ་སོགས་པ་དབང་བཞི་ཡི་རིམ་པ་ལ་བརྟེན་ནས་ཐབས་ཀྱི་ཐོག་ནས་རང་ལ་སྣང་ཆོག་པ་དེ་འགལ་བ་མེད་པ་ངོ་མཚར་ཆེན་པོ། རང་བྱུང་རིག་པའི་ངོ་བོ་ལ་དགེ་བ་ཡང་མེད། སྡིག་པ་ཡང་མེད། དགེ་སྡིག་གཉིས་དང་བྲལ་བ་ཡང་མེད་པ་དང་། ཡིན་བཞིན་དུ་དགེ་སྡིག་ལས་འདས་པ་ཡིན་ན་ཡང་རིག་པ་དེ་ལྟ་བ་ལ་ཤར་ཆོག་པ། རིག་པ་དེ་སྒོམ་ལ་ཤར་ཆོག་པ། རིག་པ་དེ་སྤྱོད་པ་ལ་སྣང་ཆོག་པ། ཆོག་པ་དང་། དེ་ནས་རང་མདངས་དེ་དེ་ནས་ཆོས་ཉིད་མངོན་སུམ། སྟོང་གསལ་དུ་འཆར་ནས་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་དེ་སྐུ་གསུམ་དུ་འགྱུར་ཐུབ་པ། བརྗོད་དུ་མེད་པའི་ཡེ་ཤེས་དེ་རིག་པའི་ངོ་བོ་གི་སྣང་བ་ཡིན་པ། ཐིག་ལེ་སྟོང་པའི་སྒྲོན་མ་ཐམས་ཅད་དེ་རྣལ་འབྱོར་པ་གི་མིག་ལམ་དུ་མཐོང་ཆོག་པ་དེ་ཚོ་དེ་ངོ་མཚར་ཆེན་པོ་རེད་གསུང་བ། ངོ་མཚར་ཆེ་བ་བཞི། ད་གསུམ་པ་རིག་པ་རྩལ་གྱི་དབང་ནི་སྤྲོས་མེད་པའོ། བརྗོད་མེད་ཡེ་ཤེས་ཟེར་ཡ་དེ་རེད། དེ་ཡིན་དུས་ད་སོ་སོ་རང་རིག་པའི་ཡེ་ཤེས་དེ་ཡེ་ནས་ཤར་བ། བླ་མས་ཀྱིས་བསྟན་ཀྱང་རུང་མ་བསྟན་ཀྱང་རུང་། དབང་དོན་གྱི་ཐོག་ནས་བརྡ་དང་བརྡ་གི་ཐོག་ནས་ངོ་སྤྲོད་ཀྱང་རུང་མ་སྤྲོད་ཀྱང་རུང་སོ་སོ་རང་རིག་པའི་ཡེ་ཤེས་དེ་ཡེ་ནས་རང་ཤར་རེད། དེ་ཡང་སྒྲོན་མ་སྣང་བྱེད་ཀྱི་ནང་ལ་གསུངས་ཡོད་རེད། སྒྲོན་མ་སྣང་བྱེད་ཀྱི་རྒྱུད་ནང་དུ། རང་རིག་ཡེ་ནས་རང་ཤར་དང་། སོ་སོ་རང་རིག་པའི་ཡེ་ཤེས་དེ་ཡེ་ནས་རང་ཤར་རེད། མ་གཏོགས་བླ་མས་ཀྱིས་ངོ་སྤྲོད་ནས་རང་ཤར་ཡོང་བ་མ་རེད། རང་རིག་ཡེ་ཤེས། རང་རིག་ཡེ་ཤེས་དེ་ཡེ་ནས་རང་ཤར་རེད། དེ་ལ་བརྟེན་ནས་རང་རིག་ཡེ་ནས་རང་ཤར་དང་། ཉམས་བླངས་དུས་ན་རང་ཤར་དང་། བླ་མས་ཀྱིས་ངོ་སྤྲོད་ཉམས་སུ་བླངས་པའི་སྐབས་སུ་ལ་ཡང་རང་ཤར་རང་རེད། མ་གཏོགས་དེ་ལས་ལོགས་སུ་གྱུར་པ་ཡོད་མ་རེད། དེའི་ཕྱིར་ན་རང་རིག་ཡེ་ནས་རང་ཤར་དང་། ཉམས་བླངས་དུས་ན་རང་ཤར་དང་། ཉམས་སུ་བླངས་པའི་དུས་ན་ཡང་རང་ཤར་དང་། ཡུལ་རྐྱེན་འཕྲད་ཚེ་རང་ཤར་དང་། ཡུལ་དང་རྐྱེན་འཕྲད་པའི་ཚེ་ན་ཡང་རང་ཤར་རེད། གཟུགས་སུ་ལྟ་བ། རྣ་བར་སྒྲ་ཐོས་པ། སྣ་ལ་དྲི་ཚོར་བ་ལ་སོགས་པ། ཡུལ་གྱི་རྐྱེན་དང་དེ་ཚོ་དང་འཕྲད་པའི་སྐབས་སུ་ལ་ཡང་རང་ཤར་རང་རེད། ཡུལ་རྐྱེན་འཕྲད་ཚེ་རང་ཤར་དང་། བར་དོའི་ཡུལ་ལ་རང་ཤར་རོ། བར་དོ་གི་སྐབས་སུ་ལ་ཡང་རང་ཤར་རེད། དེ་ཡིན་དུས་ད་རྫོགས་པ་ཆེན་པོའི་གནས་ལུགས་ཀུན་ཏུ་བཟང་པོའི་རྒྱལ་ཐབས། དེ་ནི་སེམས་ཉིད་སྐྱེ་ཤི་བདེ་སྡུག་རྩོལ་སྒྲུབ་ཐམས་ཅད་ལས་འདས་པ་དེ་ད་རང་རིག་ཡེ་ནས་རང་ཤར་དང་། ཉམས་བླངས་དུས་ན་རང་ཤར་དང་། ཡུལ་རྐྱེན་འཕྲད་ཚེ་རང་ཤར་དང་། བར་དོའི་ཡུལ་ལ་རང་ཤར་རོ་ཟེར་ཡ་དེའི་ཐོག་ལ་ད་མཉམ་པར་བཞག་དགོས་པ་རེད། ད་དེ་རེད། ད་ཀུན་ཏུ་བཟང་པོ་ཆོས་ཉིད་ལྷུན་གྱིས་གྲུབ་པའི་དབང་རེད། ཆོས་རྣམས་ཐམས་ཅད་སྟོང་ཞིང་བདག་མེད་ལ། འདོད་ཅིང་རྨ་བྱ་མདོངས། རྨ་བྱའི་སྒྲོ་བཏགས་པ་འདི་ལ་གཟིགས་པར་ཞུ། གསེར་གྱི་དབྱུག་པ་རིང་པོ་ལ་རྨ་བྱའི་མདོངས་བཏགས་པའི། དེ་ཡང་མཎྜལ་ཟླུམ་པོ་ནས་ཆོས་ཀྱི་དབྱིངས་རང་བཞིན། རྡོ་རྗེ་སེམས་དཔའ། ད་འདི་ལ་མིག་བཅུས་ནས་གཟིགས་པར་ཞུ། མེ་ལོང་ལ་ཤར་བའི་རྡོ་རྗེ་སེམས་དཔའ། སྟོད་ཞེས་སྨད་ཞེས་དྲི་མ་མེད་པ་ནི། ཡེ་ཤེས་ཁམས་མཚོན་པའི་བརྡའོ། གཞན་ཡང་གཞི་ཡི་ངོ་བོ་རང་བཞིན་ཐུགས་རྗེ་གསུམ། ལམ་གྱི་ངོ་སྤྲོད་དོ། ད་དོན་གསུམ་པ་གཟེངས་བསྟོད་པ་ལ་གསུམ་ལུང་བསྟན་པ་ནི། སྤྲོས་པ་མེད་པའི་དབང་ཐོབ་པ་ངག་གི་སྒྲིབ་པ་ཐོབ་པའོ། ད་དབུགས་དབྱུང་བ་ནི་དབང་དེ་ཐོབ་ཕན་ཆད་དམ་ཚིག་ཕུན་སུམ་ཚོགས་པའི་འཁོར་བའི་ཁ་མི་རྒྱུ། ངན་སོང་གི་སྐྱེ་སྒོ་ཁེགས། མ་འབད་ཀྱང་སྐྱེ་བ་ཕྱི་མ་ལས་མི་འགྱངས་པར་གྲོལ་ཞིང་འབད་ན་ཚེ་འདིར་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཡིན་ནོ། དེའི་དཀྱིལ་འཁོར་དུ་འཇུག་པའི་རིམ་པ་ཐུན་མོང་མ་ཡིན་པ་ལེགས་པར་གྲུབ་ཟིན་པ་ལགས་སོ། ད་དེའི་སྤྲོས་བཅས་དང་སྤྲོས་མེད་ཀྱི་དབང་གཉིས་ཕུལ་ཟིན་པ་ཡིན། ད་དེ་རིང་ཕྱི་དྲོ་ཤིན་ཏུ་སྤྲོས་མེད་དང་རབ་ཏུ་སྤྲོས་མེད་ཀྱི་དབང་གཉིས་དེ་ཡོང་པ་ཡིན། ད་ན་རཀ་སྐང་བཤགས་དེ་ཡང་ཕྱི་དྲོ་ཡིན། དེ་ལྟར་དབང་བསྐུར་ལེགས་པར་ཐོབ་པའི་དགེ་བའི་རྩ་བ་རྣམས་མཁའ་ཁྱབ་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་བ་དང་སྨོན་ལམ་གྱིས་རྒྱས་འདེབས་མཛད་པར་ཞུ། སྣང་གྲགས་རིག་གསུམ་ལྷ་སྔགས་ཆོས་ སྐུ་ཡི། ཀུན་དང་ཡེ་ཤེས།